ང་གང་རེད་ཟེར་ན་དོན་དུ་ན་ད་རེས་ང་ཆོས་ཡ་མཚན་དོན་རང་མཚན་མིན་ནི་ཡིན་ན། དེ་དག་མཚན་ཉིད་གོ་བྱེད་དོན་ཆོས་ཡིན་ཟེར་ད་ཟེར་ན་དོན་ཆོས་ཟེར་གྱི་དེ་བློ་ངོར་བློ་ཚོད་ལ་དེ་བློ་ངོར་དོན་ལྟར་དུ་སྣང་ཕྱིར་ན་དོན་ཆོས་ཟེར་རེད། མཚན་ཉིད་གོ་བྱེད་རྟེན་གྱི་ཆོས་མཚན་གཞི་གོ་བྱེད་རྟེན་གྱི་ཆོས་ཟེར་གྱི་དེ་ཡང་དེ་རེད། དེ་དག་ད་རེས་སྔར་ཡང་དུ་བཤད་ནི་མ་རེད། ད་དེ་དོན་རང་མཚན་ཟེར་གྱི་བོ་འདི་ལ་བློ་ངོར་ཤར་བའི་དོན་རང་མཚན་དང་། དོན་རང་མཚན་གྱི་སྟེང་ན་ཡོད་པའི་དོན་རང་མཚན་དང་། དེ་བཞིན་དུ་དངོས་པོ་ལ་ཡང་བློ་ངོར་ཤར་བའི་དངོས་པོ་དང་། དོན་རང་མཚན་གྱི་སྟེང་ན་གནས་པའི་དངོས་པོ་ཟེར་ཡང་གཉིས་རེ་གཉིས་རེ་ཡོད་ཟེར་ཡི་ད་ནི་བཤད་རྒྱུ་ཡིན་ནོ། དེ་དོན་འདྲ་འདྲ་རེད་ནི། དེ་དུས་ཕྱིར་ན་དེ་གི་འདི་ཤ་ཀ་དོན་རང་མཚན་དེས་ན་སྣང་བའི་ལྡོག་པ་དེ་དེ་གི་མཚན་མཚོན་བཞག་སུ་མ་འཇོག་རྒྱུ་ཡོད་ནི་མ་རེད་ནི་མི་དེ་སྐྱོན་ད་རེས་གི་དེ་ཤ་ཀ་ཡོད་འདྲི། ད་རུང་དེའི་ཐོག་སྐྱོན་ཨ་ལ་ལ་ཡོད་ན་གཞན་སེལ་གི་སྐབས་ན་བརྗོད་གི་འདུག་གི་སྐྱོན་ད་ལྟ་ཤིན་ཏུ་ནས་ཀྱང་མང་བོ་སྔན་ཆད་ཡིན་ན་བཤད་གི་འདུག་གི་དེ་གི་དེའི། ད་རེས་འདི་སྤྱི་དང་བྱེ་བྲག་དང་ནི་བརྗོད་བྱ་རྗོད་བྱེད་དང་ནི་དེ་འཕྲོ་དེ་གི་ད་རེས་འདི་འགལ་བ་དང་འབྲེལ་བ་དང་ནི་སེལ་བ་དང་ནི་ད་རེས་འདི་གཞན་སེལ་དང་ནི་སྒྲུབ་པ་གཉིས་ཀ་རེད། ལེའུ་བཞི་བོ་དེའི་ནང་ན་ནི་དེ་གི་དེ་འདིའི་ཐོག་སྐྱོན་བརྗོད་ཀྱི། དེ་བཞི་བོ་དེའི་ནང་ན་མེད་ཚག་གཅིག་ཀྱང་མ་གི། དེའི་ནང་གི་སྐྱོན་ཆ་ག་མ་རེད། འདིའི་ཐོག་ལ་བརྗོད་ན་བརྗོད་རྒྱུ་འདི་ད་དེ་ཙམ་ཟིག་གི་ཧ་གོ་གི། དེ་གི་རང་རང་སོ་སོ་བཤད་པ་བཏང་ནས་ཧ་གོ་ནི་རེད་ནི། དེ་གི་དེ་དག་མཚན་མཚོན་རང་བཞིན་འབྲེལ་བ། ཨོ་དེ་མ་རེད། དེ་གི་ད་རེས་འདི་ཆོས་གསུམ་གྱི་ནི་རང་ལྡོག་ལ་གསུངས་རེད། ད་དེ་ཟིག་གི་གང་རེད་ཟེར་ན་དེ་གི་བློ་ངོར་ཤར་བའི་དེ་གི་ཆོས་གསུམ་གྱི་རང་ལྡོག་དེ་མཚན་མཚོན་ན་འཇོག་དགོས་འདྲ་གསུངས། དེ་ལ་དགག་དང་སྒྲུབ་པ་གཉིས་ཀ་ཡོད་གསུངས་ནས་དེ་གི་དཔེར་ན། བ་ལང་ལ་ནོག་ལྐོག་གྱུར་དང་ལྡན་པ་ཡིན། དཀར་ཟལ་ལ་ནོག་ལྐོག་གྱུར་དང་ལྡན་པ་ཡིན་པའི་ཕྱིར་ན་བ་ལང་ཡིན་ཞེས་ཟེར་དེ་གི་སྒྲུབ་པ་དང་། དེ་དེ་འཕྲོ་དེ་གི་ད་རེས་དེ་ལས་གཞན་པའི་དེ་གི་ད་བ་ལང་མ་ཡིན་པའི་ནི་སེམས་ཅན་དེ་གི་ད་གཞན་རྣམས་ལ་ནི་དེ་གི་ནོག་དང་ལྐོག་གྱུར་མེད་པའི་ཕྱིར་ན་ནི་དེ་གི་དེ་བ་ལང་མ་ཡིན་གྱི་དེ་གི་ཕར་དགག་པ་རེད། དེ་གི་དགག་དང་སྒྲུབ་པ་གཉིས་ཀ་དེ་ནི་ཡོད་རེད་གསུངས་རེད། དེ་གི་དགག་དང་སྒྲུབ་པ་གཉིས་ཀ་ཚོ་དེ་མཚན་མཚོན། དེ་འདི་ད་དེའི་འབྲེལ་བ་ངེས་ཚུལ་བཤད་ནི་རེད། མཚན་མཚོན་གི་ནི། དེ་མཚན་མཚོན་རང་བཞིན་འབྲེལ་བ་ཡིན། མཚན་གཞི་ཕལ་ཆེར་གནས་སྐབས་འབྲེལ་གསུངས་རེད། མཚན་ཉིད་དང་ནི་མཚོན་བྱ་གཉིས་ཀ་འབྲེལ་བ་གང་རེད་ཟེར་ན་རང་བཞིན་གྱི་དེ་འབྲེལ་བ་རེད་གསུངས། ཇི་ལྟར་རང་བཞིན་གྱི་འབྲེལ་བ་རེད་ཟེར་ན། ནོག་ལྐོག་གྱུར་དང་ལྡན་པ་ཟིག་ཏུ་ཡིན་ཚར་ནས་བཟུང་སྟེ་རྣམ་པ་ཀུན་ཏུ་དེ་གི་ད་རེས་འདི་མཚོན་བྱ་བ་ལང་ཡིན་པའི་དེ་ཁྱབ་ནི་རེད། གང་ནོག་ལྐོག་གྱུར་དང་ལྡན་པའི་སེམས་ཅན་ཡིན་ན་དེའི་མཚོན་བྱ་བ་ལང་ཡིན་པའི་དེ་ཁྱབ་ཟེར། འོན་ཀྱང་ནི་དེ་འཕྲོ་བ་ལང་ཡིན་པའི་ཁྱབ་ཟེར་གྱི་དེ། སྒྲ་ང་ཆ་གི་བོད་གི་ཟིག་ཟིག་ཁྱེར་འོང་ད་ནི་བ་ཞེས་པ་དང་ནི་དེ་འཕྲོ་ལ་ཞེས་པ་དང་ང་ཟེར་གྱི་འདྲ། དེ་ཆ་ག་གསུམ་པོ་དེ་ནི་དེ་ཡིན་པའི་ཁྱབ་ཟེར་གྱི་དེ་རེད་ཟེར་ན། དེ་ཆ་ག་གསུམ་པོ་ཡིན་ཟེར་བའི་ཁྱབ་ཟེར་གྱི་པོ་མ་རེད། དེ་ཆ་ག་གལ་ཏེ་གསུམ་པོ་ཡིན་པའི་དེ་ཁྱབ་ནས་ན་ད་ནོག་ལྐོག་གྱུར་དང་ལྡན་པོ་ཐམས་ཅད་པོ་ནི་དཔེར་ན་དེ་རྒྱ་གར་བ་རྣམས་དང་རྒྱ་ནག་བ་རྣམས་ལ་སོགས་པ་དེ་མོ་གཞན་ཆ་གི་ཡང་ནི་བོད་གི་ཟིག་ཟིག་ཁྱེར་འོང་ད་ནི་དེ་ད་ནོག་ལྐོག་གྱུར་དང་ལྡན་པ་ཁ་ཚང་བ་ལང་དང་དེ་གཉིས་ཀ་འབྲེལ་བ་ནི་བ་ལང་ཟེར་དགོས་གི་ད་ནི་དེ་ཟེར་ཁ་ཉན་ནི་མ་རེད། དེ་ན་ཆི་ཟིག་རེད་ཟེར་ན་བ་ལང་ཟེར་གྱི་དེ་དོན་རང་ད་རེས་མིང་མ་རེད། དེ་སྒྲ་རང་མཚན་རེད། དེ་ན་མིང་ཟེར་གྱི་དང་མཚོན་བྱ་ཟེར་གྱི་གང་རེད་ཟེར་ན་བློ་ངོ་ན་ཡོད་པའི་ད་རེས་དེ་གི་དེ། དོན་རང་མཚན་གྱི་དེ་གི་ད་རེས་འདི་ན་ནོག་ལྐོག་གྱུར་དང་ལྡན་པ་དེ་བརྗོད་བྱེད་དུ་ཤར་ནི། འདི་ནོག་ལྐོག་གྱུར་དང་ལྡན་པ་གན་བརྗོད་བྱེད་དེ་གན་གི་མིང་རེད་བསམ་གྱི་མིང་གི་རྣམ་པ་ཟིག་བློ་ངོར་ཤར་ར་ཁ། འོ་དེ་རྒྱ་གར་བའི་བློ་ངོར་ཤར་ན་དེ་མིང་གི་རྣམ་པ་དེ་ཡིན། རྒྱ་ནག་བའི་བློ་ངོར་ཤར་ན་དེ་རེད། བོད་གི་བློ་ངོར་ཤར་ན་དེ་རེད། དེ་ད་ནི་དེ་འཕྲོ་དེ་གི་དེ་མཚན་ཉིད་གཉིས་ཀ་ནི་མཚོན་བྱ་གཉིས་མཚན་མཚོན་གཉིས་ཀ་རང་བཞིན་གྱིས་འབྲེལ་བ་རེད་ཟེར་འདྲ་ནི་མ། སྒྲ་རང་མཚན་ན་གོ་སོང་ན་ཉན་ནི་མ། སྒྲ་རང་མཚན་ན་གོ་སོང་ན་དེ་གི་ད་རང་གི་མྱིང་མི་འདྲ་བ་རྐྱང་ཡོད་དེ། དེ་གཉིས་ཀ་རང་བཞིན་གྱིས་འབྲེལ་བ་ཟིག་ག་ལ་ཡིན་ད་ནི། དེ་གི་དེ་བློ་ངོ་ན་ཡོད་པའི་མིང་གི་དེ་གི་ད་རེས་མིང་གི་རྣམ་པ་བློ་ངོར་ཤར་གྱི་མིང་གི་རྣམ་པ་དེ་ལ་དེ་གི་གོ་དགོས་འདྲ། དེ་མིང་གི་རྣམ་པ་དེ་ལ་གོ་ནས་བཟུང་སྟེ་ཐམས་ཅད་ཀྱི་འོ་དེ་རེད། དེ་གི་དེ་སུའི་བློ་ངོར་ཤར་ན་ཡང་དེ་གི་དེའི་མིང་གི་ལ་རྣམ་པ་དེ་ནི་འདི་བ་ལང་གི་བརྗོད་བྱེད་རེད་བསམ་གྱི་དེ་གི་རྣམ་པ་དེ་དེ་ནི་བ་ལང་གི་མིང་བསམ་གྱི་འདི་བ་ལང་གི་མིང་རེད་བསམ་གྱི་རྣམ་པ་དེ་འོ་འདྲ། དེ་དེ་བོད་གི་བ་ལང་ཟེར་འོ་ནི་རེད། རྒྱ་ནག་པ་རྣམས་ཀྱིས་གཞན་ཟིག་ཟེར་འོ་ཀྱོ་རེད། རྒྱ་གར་བ་རྣམས་ཀྱིས་གཞན་ཟིག་ཟེར་འོ་ཀྱོ་རེད། ད་འོན་ཀྱང་ཆ་གི་ཐུན་མོང་དུ་ནི་དེ་ལྟ་བུའི་དེ་གི་སྒྲ་དེ་ཆི་མོ་ཟིག་ཟེར་འོ་ན་ཡིག་འབྲུ་ཆི་མོ་ཟིག་དེ་ཡིན་ན་སྒྲ་གདངས་ཆི་མོ་ཟིག་ཀྱང་ཡིན་ཀྱང་འདྲ་སྟེ་ནི་དོན་གྱི་ཐོག་ནས་འདི་བ་ལང་གི་བརྗོད་བྱེད་ནོག་ལྐོག་གྱུར་ཅན་གྱི་བརྗོད་བྱེད་ཡིན་བསམ་འོ་འདྲ། ནོག་ལྐོག་གྱུར་ཅན་གྱི་མིང་ཡིན་བསམ་འོ་འདྲ་ནི་དེའི་ཕྱིར་ན། དེ་ལྟ་བུའི་དེ་གི་དེ་མིང་གི་རྣམ་པ་དེ་དང་ནོག་ལྐོག་གྱུར་གཉིས་ཀ་ནམ་ཡང་དེ་གི་འབྲེལ་བ་ཡོད་ནི་མ་རེད་ནི། དེའི་ཕྱིར་ན་དེ་གཉིས་ཀ་རང་བཞིན་གྱིས་འབྲེལ་བ་རེད། མཚན་མཚོན་རང་བཞིན་གྱིས་འབྲེལ་བ་ཟེར་གྱི་འོ་དེ་མོ་ཟིག་ག་ཟེར་འདྲ། ནི་མི་ང་ཞིག་གི་བོད་གི་མྱིང་དེ་ནི་ད་དེའི་དོགས་སློང་ཟིག་ཏུ་དགོས་པ་དེའི་དོགས་སློང་ཟིག་འོག་ན་ཡང་ནི་དེ་གི་དེ་གསུངས་ཡོད་ནི་རེད། ད་དེ་དག་ཕན་ཚུན་ལྡོག་པ་ཡིས། ཚིག་རྩོད་པའི་འདིར་མི་གནོད་ཚུལ་གྱི་རྩ་བ་ཟིག་འོག་ན་ཡོད་ན་དེའི་དོན་འདི་དེ་ཟེར་གྱི་བོད་དེ་གནད་དེ་རེད། དེ་འདི་དེ་གི་ད་རེས་འདི་དེ་གཉིས་ཀ་རང་བཞིན་གྱིས་འབྲེལ་བ་རེད་གསུངས་ནས། དེ་འཕྲོ་མཚན་གཞི་ཕལ་ཆེར་གནས་སྐབས་འབྲེལ་སོང་རེད། ད་མཚན་གཞི་ཆ་ག་གནས་སྐབས་གནས་སྐབས་ཀྱི་འཇོག་ནི་རེད་ནི་མི་དེ། དཔེར་ན་བ་ལང་གི་ཡིན་ན་མཚན་གཞི་ལ་ནི་དེ་དཀར་ཟལ་འཇོག་ག་ཅིག་ད་ནི་ད་བ་ལང་གི་མཚན་གཞི་ཡིན་ན་དཀར་ཟལ་ཡིན་དགོས་པའི་ངེས་པ་ཅང་ཡོད་ནི་མ་རེད། ནག་སྒུར་ཡང་དེ་གི་བཞག་ཆོག་ནི་རེད། ནག་སྒུར་བཞག་ན་ནག་སྒུར་ཡང་ཡིན་དགོས་པའི་ངེས་པ་ཡོད་ནི་མ། དཀར་ཟལ་བཞག་ཆོག་ནི་རེད། དེ་དེ་འདྲ་ཟིག་གི་དེ་གི་དེ་མཚན་གཞི་ནི་དེ་གི་གསེར་གྱི་བུམ་པ་དང་ནི་དངུལ་གྱི་བུམ་པ་ལ་སོགས་པ་གང་བཞག་ནའང་ཆོག་ནི་རེད། དེ་གི་དེ་གནས་སྐབས་འབྲེལ་སོང་རེད། གནས་སྐབས་ནི་དེ་གི་དེ་འབྲེལ་ནི་རེད་མ་གཏོགས་པ་ནི་མཐའ་གཅིག་ཏུ་དེ་གི་དེ་རང་བཞིན་གྱིས་ནི་དེ། འབྲེལ་བ་མ་རེད་གསུངས་ཏེ་དེ་མཚན་གཞི་ཕལ་ཆེར་གནས་སྐབས་འབྲེལ་གསུངས། དེ་གི་ད་དེ་འབྲེལ་བ་ངེས་བྱེད་ཀྱི་ཚད་མ་བཤད་འདྲི་དང་། དེ་གི་འཁྲུལ་བའི་གཅིག་ཏུ་འཛིན་པ་ཉིད་དུ་མྱོང་བས་མཚན་མཚོན་འབྲེལ་བ་གྲུབ་གསུངས་ཏེ། མཚན་ཉིད་དང་ནི་དེ་ཡང་ནི་དེ་གི་འབྲེལ་བ་དེ་ལ་ཐོག་མར་མཚན་ཉིད་དང་ནི་མཚོན་བྱ་གཉིས་ཀའི་འབྲེལ་བ། ད་རེས་ངེས་བྱེད་ཀྱི་ཚད་མ་དང་། དེ་འཕྲོས་མཚོན་བྱ་དང་ནི་མཚན་གཞི་གཉིས་ཀའི་ངེས་བྱེད་ཀྱི་དེ་གི་ད་རེས་དེ་དེ་གི་ཚད་མ་བསྟན་ནི་དེ་གཉིས་གཉིས་ཡོད་གི། དེའི་ནང་གི་དང་པོ་རེད། དང་པོ་ནི་དེ་གི་ད་འཁྲུལ་བའི་གཅིག་ཏུ་འཛིན་པ་ཉིད་ཟེར་དུས་དེ། ད་རེས་འདིའི་མཚོན་བྱ་དེ་དང་ནི་དེ་གི་མཚན་ཉིད་དེ་མཚོན་བྱ་བ་ལང་ཟེར་གི་དེ་ད་ནི། མཚན་ཉིད་ད་རེས་དེ་གི་ད་རེས་འདིའི་ནོག་ལྐོག་གྱུར་གཉིས་ཀའི་དེ་གི་འབྲེལ་བ་དེ་ཆི་ཟིག་གི་ཧ་གོ་ནི་རེད་ཟེར་ནི་ཡིན་ན། ད་གཞན་གོ་རྒྱུ་ཅི་ཡང་ཡོད་ནི་མ་རེད། དེ་གི་འདི་གཉིས་ཀའི་དེ་གི་འབྲེལ་བ་དེ་ད་སྔན་ཆད་ད་རེས་ཡིན་ན་དེ་གི་འདིའི་འབྲེལ་བ་བརྟག་པའི་སྐབས་ན་ཡང་ནི་དེ་གི་དེ། ངོ་བོ་བདག་གཅིག་གི་འབྲེལ་བ་དང་དེ་ལས་དེ་བྱུང་གི་འབྲེལ་བ་དེ་གི་དེ་ངེས་བྱེད་ཀྱི་ཚད་མའི་དེ་ངོ་བོ་བདག་གཅིག། ངོ་བོ་བདག་གཅིག་ལ་འཐད་སྒྲུབ་དོན་སྒྲུབ་གཉིས་ཡོད་ནི་ནང་གི་འཐད་སྒྲུབ་ཀྱི་ནི་དེ་གི་ད་རེས་དེ་ངོ་བོ་བདག་གཅིག་གི་དེ་འབྲེལ་བ་ངེས་པའི་བཤད་པའི་གནས་སྐབས་ན་འཁྲུལ་བའི་གཅིག་ཏུ་འཛིན་པ་བརྫིས། སྔན་ཆད་ཀྱང་དེ་བརྫིས་ཡོད་ནི། དེ་འདི་ན་ཡང་དེ་རེད། དེ་གཉིས་ཀ་ན་གཅིག་ཡིན་ནི་རེད། དེ་འཁྲུལ་བའི་གཅིག་ཏུ་འཛིན་པ་ཉིད་གསུངས་པ་ད་ནི་འདི་ན། གདན་ཐོག་མཁན་པོའི་དེ་གི་ད་རེས་དེ་གི་འདིའི་ནོག་ལྐོག་གྱུར་དང་ལྡན་པ་ལ་དེ་གི་བ་ལང་ཟེར་ནི་ཡིན་ཟེར་ཁྱེར་འོང་དུ་མྱིང་བཏགས་དང་འདྲ། ད་རྣམ་པ་ཀུན་ཏུ་འཇིག་རྟེན་པ་རྣམས་ནི་དེ་གི་དེ་སྔན་ཆད་ཀྱི་ནི་དེ་གི་མིང་དོན་གཉིས་ཀ་གཅིག་ཏུ་འཁྲུལ་ཡོད་ད་ནི་ནོག་ལྐོག་གྱུར་ཅན་ཡིན་འདི་བ་ལང་ཡིན་ནི་རེད། བ་ལང་ཡིན་འདི་ནོག་ལྐོག་གྱུར་ཅན་ཟིག་དེ་ཡིན་དགོས་འདྲ་བསམ་པའི་ཁྱེར་འོང་ད་ནི་དེ་གཉིས་འཁྲུལ་རེ་ཁྱེར་འོང་ད་ནི་དེ་གི་ངེས་འགྱོ་ནི་རེད་སོང་། དེ་ད་ལྟ་འཁྲུལ་བ་ཟིག་འཛིན་ནི་མི་ཅང་ཚད་མ་ཟིག་མ་ཡིན་ཟིག་དེ་ཟིག་གི་དེ་གི་དེ་འབྲེལ་བ་ངེས་བྱེད་ཀྱི་ཚད་མ་ཟིག་མ་འོ་ཟིག་བ་ཟིན་ན། དེ་ཐ་སྙད་དུ་ནི་བཤད་ཀྱི་འོ་དེ་རེད། དེ་གི་འདི་ན་ད་རེས་འདི་འཇིག་རྟེན་དོན་ལ་མི་བསླུའི་ཕྱིར། དེ་དག་གྲགས་པའི་རྗེས་དཔག་ག་ལ་འགལ་ཟེར་ད་ནི་དེ་བཤད་ཀྱི་ཡོད་ན། འདིའི་དེ་གི་དེ་གནད་དུ་ནི་ད་རུང་དེ་གི་གྲགས་གསར་གི་ནང་ནས་དེ་གི་འཆད་པར་འགྱུར་ནི་རེད། དེ་ཟིག་གི་དེ་གནད་ཅི་ཡང་དེ་གི་དེ་སྐྱོན་ཡོད་ནི་མ་རེད། དེ་གི་དོན་གི་ཐོག་ནས་ད་ཅིག་རྣམ་པ་ཀུན་ཏུ་ནི་འོ་དེ་གི་བ་ལང་ཡིན་ན་ནི་ད་རེས་འདི་བ་ལང་ཞེས་པའི་སྒྲ་ཡིན་ན་ནི། དེ་བོ་ནོག་ལྐོག་གྱུར་ཅན་ཁོ་ན་གོ་དགོས་ཟེར་ད་ནི་དོན་རང་མཚན་གྱི་སྟེང་ནས་ཅི་ཡང་དེ་ལྟ་བུ་ཡོད་ནི་མ་རེད། ད་གདན་ཐོག་མཁན་པོའི་དེ་རིགས་བརྡ་བཏགས་ད་ནི་འོ་དེ་ནི་དེ་བོ་འཇིག་རྟེན་པ་རྣམས་དེ་ལྟར་འཁྲུལ་འོང་འདྲ། དེ་ལྟ་བུའི་འཁྲུལ་བ་དེ་རང་འཁྲུལ་བ་ཟིག་དང་འདྲ་ནི་མ། འཁྲུལ་བ་སྟོབས་ལྡན་ཟིག་ཡིན་ནི་རེད། དེ་དེའི་ཕྱིར་ན་དེ་བོ་ད་རེས་དེ་བོ་དེ་འདིའི་སྐབས་སུ་ནི་དེ་བོ་དེ་གྲགས་པའི་ཚད་མ་ཟིག་འདྲ། ད་ཚད་མ་ངོ་མ་ཟིག་ཅིག་མ་རེད། ཚད་མ་ངོ་མ་ཟིག་མ་རེད། ད་ནི་དེ་བོ་འདི། ད་རེས་འདིའི་ཚད་མའི་ཁོངས་སུ་བསྡུས་ཁྱེར་འོང་དེ་བོ་ད་རེས་བཤད་འདྲ། དེ་བོ་གྲགས་པའི་ཚད་མ་ཟེར་འདྲ། དེ་བོ་གྲགས་པའི་རྗེས་དཔག་ཟེར་འདྲ། འདིར་རྒྱབ་རྟེན་རྗེས་དཔག་ཡོད་ས་ཟིག་དེ་ཡིན་ནི་དེ་བོ་འདིའི་མྱིང་དེ་བོ་གྲགས་པའི་ཚད་མ་ཟེར་འདྲ། ད་ད་རེས་ཟེར་གྱི་དེ་རེད། དེ་སང་ནང་གྲགས་གསར་གྱི་སྐབས་ཀུན་འཆད་གི། དེ་བོ་འཁྲུལ་བའི་གཅིག་ཏུ་འཛིན་པ་ཉིད་མྱོང་བས་མཚན་མཚོན་འབྲེལ་བ་གྲུབ་གསུངས་རེད། ཉམས་མྱོང་གི་སྒོ་དེ་འོ་ནོག་ལྐོག་གྱུར་ཅན་ཡིན། བ་ལང་ཡིན་དུས་ནོག་ལྐོག་གྱུར་ཅན་རེད། བ་ལང་བརྫིས་དུས་ནོག་ལྐོག་གྱུར་ཅན་ཡིན་དུས་བ་ལང་རེད་བསམ་ནས་དེ་བོ་འབྲེལ་བ་གྲུབ་འགྱོ་འདྲ་གསུངས་རེད། དེ་མཚན་གཞི་དང་མཚོན་བྱ། མཚན་ཉིད་དང་མཚོན་བྱ་གཉིས་ཀའི་འབྲེལ་བ་རེད། ད་མཚོན་བྱ་དང་ནི་མཚན་གཞི་གཉིས་ཀའི་འབྲེལ་བ་དེ་ཆི་ཟིག་གིས་གྲུབ་གི་ཟེར་ན། མཚན་གཞི་དང་ནི་མཚོན་བྱ་ཡི། འབྲེལ་བ་མཁས་པས་མཐོང་བས་དྲན་ཟེར། ད་མཁས་པ་ཟེར་གྱི་དེ་དག་གཞུང་ལུགས་རབ་འབྱམས་ལ་མཁས་པ་དེ་མོ་ཟ་ཅང་ཟེར་མ། བ་ལང་གི་མྱིང་ནོག་ལྐོག་གྱུར་ཅན་གི་མྱིང་བ་ལང་ཟེར་འདྲ་བསམ་མི་གོ་ནོ་མྱིང་འདིའི་སྐབས་སུ་མཁས་པ་ཟེར་ནི་རེད། ད་དེ་འཇམ་མགོན་ས་པཎ་གྱི་དེ་གི་ད་རེས་འདིའི་ནང་ན་ཡང་སོང་། དེ་མཁས་འཇུག་གི་ནང་ན་སོང་ན་ད། མཁས་གང་ཤེས་བྱའི་དེ་ཁོ་ན་ཇི་བཞིན་ཤེས་པ་ཡིན་པར་འདོད་གསུངས་ཏེ། དཔེར་ན་མཁས་པ་ཟེར་གྱི་དེ་ཤེས་བྱའི་དེ་ཁོ་ན་ཉིད་དུ་ཇི་ལྟ་བ་བཞིན་དུ་ཤེས་ནོ་མྱིང་དེ་མཁས་པ་ཟེར་ནི་རེད་གསུངས་ཏེ། ད་དེ་མོ་ཟིག་མིན་ན་ཡང་ནི་དེ་གི་ད། ད་རེས་འདིའི་གང་ལ་བསླབ་པའི་དོན་ཤེས་ན་དེ་ཡང་མཁས་པ་ཉིད་འགྲངས་ཟེར་ནི་འགོ། ད་དེ་ཚིག་ཇི་ལྟ་བ་ཟིག་རེད་མ་གཏོགས། ད་དེ་གི་སྐབས་སུ་བབ་པ་གང་ཤེས་ན་ཡང་དེའི་མྱིང་ཡང་མཁས་པ་ཟེར་འདྲ་གསུངས་ཏེ། དེ་དེ་འདྲ་ཟིག་གི་ནི་འདིའི་སྐབས་སུ་ཡང་ནི་དེ་མཁས་པ་ཟེར་གྱི་མདོར་ན་བ་ལང་གི་མྱིང་དེ་ནོག་ལྐོག་གྱུར་ཅན་གི་མྱིང་བ་ལང་བརྫིས་དེ་མཐོང་བ་ཙམ་གྱིས་ཤེས་འགྱོ་ནི་ཟིག་གི་མྱིང་མཁས་པ་ཟེར་འདྲ། དེས་ན་དེ་ལྟ་བུའི་མཁས་པ་རྣམས་ཀྱིས་ནི་དེ་བ་ལང་མཐོང་བ་ཙམ་གྱིས་ཀྱང་ནི་འདི་བ་ལང་རེད་བསམ་ནས། ནོག་ལྐོག་གྱུར་ཅན་གྱི་དེ་བ་སེམས་ཅན་འདི་མཐོང་བ་ཙམ་གྱིས་ཀྱང་འདི་བ་ལང་རེད་བསམ་ནས་ཤེས་པར་འགྱུར་འདྲ་མ་གཏོགས་པ་དེ་ལ་སྒྲུབ་བྱེད་གཞན་ཅང་བཀོད་དགོས་ནི་མ་རེད་གསུངས། དེ་ལྟར་མཁས་པས་འབྲེལ་བ་མཁས་པས་མཐོང་བས་དྲན་གསུངས། དེ་མི་ཤེས་ནོ་མྱིང་རྨོངས་པ་ཟེར་ནི་རེད། དེ་གི་ད་འདི་སྐབས་སུ་བ་ལང་མ་ཤེས་དུས་རྨོངས་པ་ཟེར་བ་འདྲ། གཞན་ཆི་ཟིག་ཤེས་ནའང་འདི་སྐབས་སུ་མཁས་པའི་གྲལ་འཇོག་གོ་ནི་མ་རེད། བ་ལང་ལ་མྱིང་མ་ཐོགས་ནོ་ཆེ་གི་མྱིང་རྨོངས་པ་ཟེར། ད་རྨོངས་པ་ལ་ནི་བརྡ་དྲན་པའི། རྨོངས་པ་ལ་ནི་བརྡ་དྲན་པའི་ཐ་སྙད་སྒྲུབ་ཀྱི་རྗེས་དཔག་དགོས་གསུངས་ཏེ། ད་བ་ལང་གི་དེ་གི་དེ་མིང་ལ་ནི་བ་ལང་དེ་གི་དེ་མི་ཐོགས་ནི་གང་ཟག་དེ་ལ་དེ་གི་ད་རྨོངས་པ་རེད་ནི། དེ་ཡིན་ན་ནི་དེ་ལ་དེ་གི་ད་ནོག་ལྐོག་གྱུར་ཅན་འདི་ཆོས་ཅན་ཟེར། འོ་ད་རེས་འདི་གོང་བུ་རྭ་ཅན་འདི་ཆོས་ཅན་ཟེར། ཁྱོད་ལ་བ་ལང་ཞེས་བརྗོད་དེ་ཁྱོད་ནོག་ལྐོག་གྱུར་དང་ལྡན་པ་ཡིན་པའི་ཕྱིར་ཟེར། ཁྱེད་འོང་ད་ཕ་རོལ་པོ་དེ་དེ་ཟེར་དགོས་ནི། ཕ་རོལ་པོ་ལ། ཕ་རོལ་པོ་དེ་འདྲ་དེ་གི་དེ་ནོག་ལྐོག་གྱུར་དང་ལྡན་པ་ཅན་ཡིན་ན་ཁྱབ་པ་མ་བྱུང་། ནོག་ལྐོག་གྱུར་དང་ལྡན་པ་ཡིན་ན་བ་ལང་ཡིན་པས་མ་ཁྱབ་འདྲ་གལ་ཏེ་བརྫིས་ཁྱེར་འོང་ན། འོ་ནོག་ལྐོག་གྱུར་དང་ལྡན་པ་ཡིན་ན་བ་ལང་ཡིན་པས་ཁྱབ་སྟེ། དེ་ལྟར་དུ་བརྡ་བཏགས་པའི་ཕྱིར་ཟེར། ཁ་སང་ཡ་དེ་ན་གཉིས་ཀའང་སྦྱོར་བ་གསུམ་པར་ཐུག་བཞི་པ་ཕན་ཆོད་དགོས་ནི་མེད་ཟེར་གྱི་སྐབས་ན་བརྡ་དྲན་ཟེར་གྱི་ཟེར་ན་དེ་གི་འདི་དྲན་ག་འཇུག་དགོས་འདྲ། ནོག་ལྐོག་གྱུར་ཡིན་ན་བ་ལང་ཡིན་པས་ལོས་ཁྱབ། དེ་འདྲ་དེ་གི་འདི་ན་བོད་པ་ཆེ་གི་བ་ལང་ཟེར་ཡི་ད་ནི་ང་ཆོ་གི་བརྡ་འདོགས་མཁན་པོ་བཏགས་པ་ནི་རེད། བ་ལང་ཟེར་དགོས་འདྲ་ཟེར་ཁྱེར་འོང་དེ་རིགས་དེ་གི་དེ་སྒྲུབ་དགོས་འདྲ། དེ་གི་དེ། ད་རུང་ཡང་ཚིག་གིས་ཁྱེར་འོང་ད་ནི་ནོག་ལྐོག་གྱུར་དང་ལྡན་པ་ན་བ་ལང་པས་མ་ཁྱབ་ཟེར་ན། དེ་གི་ཁྱབ་བྱེད་སྒྲུབ་བྱེད་ཅང་ཡོད་མ། དོན་གི་ཐོག་ན་ནི་ངོ་མས་དེ་གི་བ་ལང་ནག་པོ་ཕྱིར་དང་ལྡན་པ་ནི་བ་ལང་ཟེར་སྟོན་དགོས་པའི་ངེས་པ་ཅང་ཡོད་ནི་མ་རེད། ད་ནི་དེ་དེ་གི་ད་དེ་མོ་ཟིག་གི་དེ་གི་གྲགས་པའི་རྗེས་དཔག་ཤེས་ནི་ཟིག་ཡིན་ཟིག་གི་དེ་གི་ད་བརྡ་འདོགས་མཁན་པོ་མྱིང་བཏགས་ཟིག་གི་བཏགས་རེད། དེ་གི་མྱིང་དོན་གི་འབྲེལ་བ་དེ་གི་གྲུབ་དགོས་འདྲ་ནི། དེ་གི་མ་གྲུབ་དུས་མིང་དོན་འབྲེལ་བ་སྒྲུབ་བྱེད་གཏན་ནས་ཡོད་ནི་མ་རེད། སྒྲུབ་བྱེད་གཏན་མེད་གི་ལོག་ཡོད། དེའི་ཕྱིར་ན་དེ་གི་དེ་ཐ་སྙད་སྒྲུབ་ཀྱི་རྗེས་དཔག་དགོས་ནི་རེད་གསུངས། ཐ་སྙད་སྒྲུབ་ཀྱི་དེ་གི་རྗེས་དཔག་ཚད་མ་དེ་བཀོད་དེ་ཁྱེར་འོང་ད་ནི་དེ་དེ་གི་ཤེས་པར་འགྱུར་ནི་རེད་གསུངས། ད་ལྟ་འཐབ་སྒྲུབ་ཀྱི་སྐབས་ན་འོག་ན་ད་རེས་དེ་གི་འདི་རང་དོན་རྗེས་དཔག་གི་སྐབས་ནས་དེ་གི་དེའི་འཐབ་སྒྲུབ་བྱ་གན་འཆད་པར་ཉན་རེད། ད་མིན་ན་འདིའི་འོག་ན་མ་ར་ཡང་བཤད་ཀྱག་གི། དེ་རེད་ཡ། དེའི་མཚམས་དེ་བཞག་བཞག་གོང་དུ་བཤད་པའི་དེ་གི་མཚན་ཉིད་དང་མཚོན་བྱ་དང་མཚན་གཞི་རྣམས་མཚན་གཞི་སོ་སོ་དང་སྦྱར་བའི་སྒོ་ནས་གཏན་ལ་འབེབས་པ་རེད། དེ་ནི། དེ་གསུམ་པོ་དེ་ལ་ཕྱི་དང་ནི། སྦྱོར་བ་འདིར་གཏོགས་གཉིས་གཉིས་དྲུག་གསུངས། ད་གསུམ་པོ་དེ་ལ་བརྫིས་ཏེ་གོང་དུ་བཤད་པའི་མཚན་ཉིད་དང་ནི་མཚོན་བྱ་དང་ནི་མཚན་གཞི་སྟེ། ཆོས་གསུམ་པོ་དེ་དག་ལ། དེ་མཚན་ཉིད་ལྟ་བུ་ལ་མཚོན་ན་ནི་དེ་ཕྱི་རོལ་མཚན་ཉིད་ཡིན་པ་དང་། དེ་འཕྲོས་བྱེ་བྲག་དེ་ད་བ་ལང་གི་མཚན་ཉིད་ཡིན་པ་རེད། ད་བྱེ་བྲག་བ་ལང་གི་མཚན་ཉིད་ཡིན་ཚར་ནས་བཟུང་སྟེ་ཕྱི་བྱེ་བྲག་གྲུབ་པའི་ཕྱི་གྲུབ་པ་ཟེར་ནི་རེད་ནི། དེ་ཟིག་གི་དེ་ཕྱིར་མཚན་ཉིད་ཡིན་ཚར་ནི་རེད། བྱེ་བྲག་གི་དེ་དེ་མཚན་ཉིད་ཅིག་ཟིག་གི་ཕྱིར་མཚན་ཉིད་ཚར། དཔེར་ན་ནི། བྱེ་བྲག་དེ་ཙན་དན་ཡིན་དུས་དེ་དེ་ད་ཤིང་ཕྱིར་དེ་ཤིང་ཡང་ཡིན་པར་དེ་གྲུབ་འགྱོ་བ་དཔེ་དེ་ལྟ་བུ་ཟིག་རེད་ནི། དེའི་ཕྱིར་ན་འདི་བྱ་ག་རེ་རེ་ལ་གཉིས་རེ་གཉིས་རེ་ཡོད་འདྲི་དེ། མཚན་ཉིད་ལ་ཡང་དེ་བ་ལང་གི་ཕྱིར་མཚན་ཉིད་ཡིན་པ་དང་བྱེ་བྲག་བ་ལང་གི་དེ་མཚན་ཉིད་ཡིན་པ་རེད། དེ་འཕྲོས་དེ་མཚོན་བྱ་ལ་ཡང་ནི་དེ་ཕྱིར་མཚོན་བྱ་ཡིན་པ་དང་བྱེ་བྲག་སྦྱོར་བ་འདིར་གཏོགས་བ་ལང་གི་ནི་དེ་མཚོན་བྱ་ཡིན་པ་དང་། དེ་བཞིན་དུ་མཚན་གཞི་ལ་ཡང་ནི་དེ་ཕྱིར་མཚན་གཞི་ཡིན་པ་དང་། སྦྱོར་བ་འདིར་གཏོགས་བ་ལང་གི་མཚན་ཉིད་ཀྱི་མཚན་གཞི་ཡིན་པ་སྟེ། དེ་ཕྱི་དང་ནི་དེ་སྦྱོར་བ་འདིར་གཏོགས་པ་ཟེར། སྦྱོར་བ་འདིར་གཏོགས་ཟེར་གྱི་དོན་འདི་ན་བ་ལང་ཆོས་ཅན། དཀར་ཟལ་ཆོས་ཅན། བ་ལང་ཡིན་ཏེ་ནག་ལྐོག་ཤལ་དང་ལྡན་པའི་ཕྱིར་ཞེས་པའི་དེ་སྦྱོར་ངག་དེ་ལ་སྦྱོར་བ་འདིར་གཏོགས་ཟེར་འདྲི། སྐབས་སུ་བབ་པ་འདི་ན་དེ་སྐབས་དེ་ནི་དེའི་སྟེང་དུ་མཚན་མཚོན་གྱི་རྣམ་གཞག་གཏན་ལ་ཕབ་དགོས་འདྲི་ནི། དེའི་ཕྱིར་ན་སྦྱོར་བ་འདིར་གཏོགས་གོ་ནི་དེ། དེ་མཚན་ཉིད་དྲི། ཡང་མིན་ན་ནི་དེ་ད་དཀར་ཟལ་ཆོས་ཅན། འོ་ད་རེས་འདི་ནག་ལྐོག་ཤལ་ཆོས་ཅན་ཟེར་དེ་བ་ལང་གི་མཚན་ཉིད་ཡིན་ཏེ། དེ་བ་ལང་གི་འདི་བ་ལང་གི་མངོན་པར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་པའི་ཕྱིར་ལྟ་བུ་རེད། ད་སྦྱོར་བ་འདིར་གཏོགས་གཉིས་གཉིས་དྲུག་ཡོད་འདྲི་གསུངས། ད་ལྡོག་ལའང་དྲུག་ལས་གསུངས་ཏེ། ལྡོག་ལའང་དྲུག་ཟེར་ཁྱེར་འོང་དུས་དེ་ད་མཚན་གཞི་དང་ནི་མཚན་ཉིད་གཉིས་ཀ་ད་རེས་འདི་མཚོན་བྱ་མ་རེད་ཟེར་གྱི་ད་ནི། མཚན་ཉིད་དང་མཚོན་བྱ་གཉིས་ཀ་མཚན་གཞི་མ་རེད་ཟེར་གྱི་ད། མཚན་གཞི་དང་མཚན་ཉིད་གཉིས་ཀ་མཚོན་བྱ་མ་རེད་ཟེར་དེ་བྱ་ག་གསུམ་ཡོད་འདྲི། གསུམ་པོའི་ཐོག་ལ་དེ་གི་དེ་ཕྱི་དང་བྱེ་བྲག་གཉིས་རེ་གཉིས་རེ་བརྒྱབ་རེ་ཁྱེར་འོང་དུས་དེ་དེ་གི་དེ་དྲུག་རེད། དེ་ཡིན་ཟིག་གི་དེའི་སྔ་མ་དེ་གི་ད་རེས་གསུམ་པོ་དེ་ལ་རང་ལྡོག་ཡིན་པར་དེ་གི་སྒྲུབ་པ་ཟེར་འདྲི། སྔ་མ་གི་ནི་དེ་གི་དེ་ད་རེས་འདི་ཕྱི་དང་ནི་བྱེ་བྲག་སྦྱོར་བ་འདིར་གཏོགས་དྲུག་གོ་ཟེར་གྱི་དེ་རང་ལྡོག་ཡིན་པར་དེ་གི་སྒྲུབ་པ་དྲུག་རེད། དེ་འཕྲོས་ཕྱི་མ་ད་རེས་དེ་གི་འདི། ཕྱི་མ་དེ་གི་དྲུག་པོ་དེ་ལ་ནི་གཞན་ལྡོག་མ་ཡིན་པར་དེ་གི་དེ་མཚོན་པ་དྲུག་ཟེར་འདུག་དེ་དེས་ན་དང་པོ་དྲུག་འདྲ་ཟིག་དེས་ན་དཔེར་ན་མཚན་ཉིད་ལྟ་བུ་ལ་མཚོན་ནས་ན་དེ་གི་ད་རེས་འདི་ནག་ལྐོག་ཤལ་ཆོས་ཅན་ཟེར། ཁྱོད་ཕྱིར་མཚན་ཉིད་ཡིན་ཏེ་ཕྱིར་མངོན་པར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་ཙམ་ཟིག་ཡིན་པའི་ཕྱིར་གསུངས་འདུག་དེ་འཕྲོས་བྱེ་བྲག་སྦྱོར་བ་འདིར་གཏོགས་ཀྱི་མཚན་ཉིད་ཡིན་ཏེ་བྱེ་བྲག་བ་ལང་གི་མངོན་པར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་དང་། ཡང་མིན་ན་དེ་འཕྲོས་ལྟ་བུ་ད་ནོག་ད་རེས་འདི་ཡེ་རེད། ནོག་ལྐོག་ཤལ་འོ་རེད། ད་དུ་རྫས་དེ་འོ་རེད། ད་ཉན་ཡོང་དུ་དེ་ཟིག་གི་ཕྱི་དང་བྱེ་བྲག་གཉིས་ཀ་དེ་ལྟ་བུའི་སྒོ་ནས་དུ་གཉིས་རེད། དེ་འཕྲོས་མཚོན་བྱ་ལ་ཡང་དེ་དང་འདྲ་འདྲ་རེད། དུ་ད་བ་ལང་ཞེས་པའི་དུ་ཐ་སྙད་དེ་ཆོས་ཅན། ཁྱོད་མཚོན་བྱ་ཡིན་ཏེ། ཁྱོད་ཕྱིར་མཚོན་བྱ་ཡིན་ཏེ། ཕྱིར་རྒྱུ་མཚན་ཅན་གྱི་སྒྲ་བྱས་གྲུབ་པ་ཙམ་ཡིན་པའི་ཕྱིར་གསུངས། དེ་འཕྲོས་བྱེ་བྲག་སྦྱོར་བ་འདིར་གཏོགས་ཀྱི་མཚོན་བྱ་ཡིན་ཏེ། བྱེ་བྲག་བ་ལང་གི་དེ་ལྟ་རེད། དུ་འདི་བ་ལང་གི་ནི་དུ་རྒྱུ་མཚན་ཅན་གྱི་སྒྲ་བྱས་གྲུབ་པ་ཡིན་པའི་ཕྱིར་ཟེར་གྱི་དུ་དེ་གཉིས་ཀ་མཚོན་བྱ་ལ་དེ་ལྟ་བུ་ཕྱི་དང་བྱེ་བྲག་གཉིས་རེད། དེ་འཕྲོས་མཚན་གཞི་ལ་ནི་དུ་དཀར་ཟལ་ཆོས་ཅན། ཁྱོད་ཕྱིར་མཚན་གཞི་ཡིན་ཏེ། ཕྱིར་མཚན་ཉིད་ཀྱི་རྟེན་བྱེད་པ་ཡིན་པའི་ཕྱིར་ཟེར། བྱེ་བྲག་སྦྱོར་བ་འདིར་གཏོགས་ཀྱི་དུ་ད་མཚན་གཞི་ཡིན་ཏེ། བྱེ་བྲག་བ་ལང་གི་མཚན་ཉིད་ཀྱི་རྟེན་བྱེད་པ་ཡིན་པའི་ཕྱིར་ཟེར་ཡི་ད་ནི་དེ་བྱ་ཀ་རང་རང་སོ་སོ་ཡིན་པའི་རྒྱུ་མཚན་རེད། ད་སྔན་ཆད་ཡིན་ན་དུ་ཆོས་གསུམ་ལ་ཡང་རྒྱུ་མཚན་དགོས། མེད་ན་ཐམས་ཅད་འཆོལ་བར་འགྱུར་ཟེར་གྱི་སྐབས་ནས་བཤད་པའི་དུ་རྒྱུ་མཚན་འདི་དུ་ད་མཚན་གཞི་དང་སྦྱར་ནས་བཤད་ན་འདིའི་སྐབས་ནས་བཤད་རྒྱུ་བོ་དེ་རེད། ཡ་དུ་འདིའི་མཚན་ཉིད་འདྲ་ཟིག་བལྟས་ན་ཁྱོད་ཕྱིར་མཚན་ཉིད་ཡིན་ཟེར། ཡིན་པའི་རྒྱུ་མཚན་ཆི་བ་རེད་ཟེར་ན་ཁྱོད་ཕྱིར་མངོན་པར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་པའི་ཕྱིར། ཁྱོད་བྱེ་བྲག་ཏུ་ནི་སྦྱོར་བ་འདིར་གཏོགས་ཀྱི་ནི་དུ་མཚན་ཉིད་ཡིན་ཟེར། ཡིན་པའི་རྒྱུ་མཚན་ཆི་རེད་ཟེར་ན་ཁྱོད་བྱེ་བྲག་གི་ནི་དུ་དེ་བ་ལང་གི་ནི་མངོན་པར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་རེད་ཟེར་ཁྱེར་འོང་ད་ནི་དེ་དེ་བཞིན་དུ་ནི་མཚོན་བྱ་དང་མཚན་ཉིད་གཉིས་ཀ་ལའང་ཡིན་པའི་རྒྱུ་མཚན་དུ་བཤད་དེ་ཁྱེར་འོང་ནི་མ་ད་དེ་རེད། དེ་འཕྲོའི་འོག་གི་ནི་དེ་གཞན་ལྡོག་མ་ཡིན་པར་མཚོན་པའི་གནས་སྐབས་ན། དེ་ད་རིང་འདི་དཀར་ཟལ་དང་ནི་བ་ལང་གི་མིང་གཉིས་ཀ་ཆོས་ཅན་ཟེར། དཀར་ཟལ་དང་ནི་བ་ལང་གི་དོན་ལྡོག་རྒྱུ་མཚན་དུ་བྱས་པའི་ཐ་སྙད་གཉིས་པོ་ཆོས་ཅན། ད་རིང་འདི་གི་འདི་བ་ལང་གི་མཚན་ཉིད་མ་ཡིན་ཏེ། བ་ལང་གི་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་མ་ཡིན་པའི་ཕྱིར་ཞེས་པ་ལྟ་བུ་དེ་མོ་ཟིག་རེད། དེ་ཡིན་ན་དེ་ལ་གཞན་ལྡོག་མ་ཡིན་པར་དེ་མཚོན་པ་ཟེར་རེད། དེ་ཡིན་དུས་དེ། དེ་ཆི་ཟིག་རེད་ཟེར་ནས་ན་ནི་བ་ལང་གི་དེ་གི་དེ་མཚན་ཉིད་དེ། མཚོན་བྱ་མིན་བཅད་པའི་རྒྱུ་མཚན་དང་ནི། མཚན་གཞི་མ་ཡིན་པའི་རྒྱུ་མཚན་བཤད་དེ་ཁྱེར་འོང་ད་ནི་དེའི་དེ་མཚོན་བྱ་དང་མཚན་གཞི་གཉིས་ཀ་མ་ཡིན་པའི་རྒྱུ་མཚན་བཤད་ཀྱང་རེད། སྔ་མ་བོ་དེ་ནི་ད་རེས་དེ་མཚན་ཉིད་ཡིན་པའི་རྒྱུ་མཚན་བཤད་ཀྱང་རེད། དེ་ཡིན་དུས་དེ་གི་ད་རེས་འདིའི་ཕྱོགས་གསུམ་ལའང་རྒྱུ་མཚན་དགོས་པའི་རྒྱུ་མཚན་འདི་དེ་གི་དེ་དེ་ཁེ་དེ་ཡིན་ན་མགོ་འུ་ཟེར་ད་ནི་དེ་གི་རྒྱུ་མཚན་འདི་ད་དེ་དེའི་རྒྱུ་མཚན་འདི་དེ་རེད། མཚན་གཞིའི་ཐོག་སྦྱར་རེ་ཁྱེར་འོང་ད་ནི་དེ་གི་ངག་སྦྱོར་རབ་བཀོད་ནས་ན་འདིའི་སྐབས་ནས་བཤད་པའི་དེ་གི་དེ་བཤད་པ་དེ་ནི་དེ་གི་དེའི་མཚན་གཞི་གི་ད་རེས་རྒྱུ་མཚན་གི་ལོག་ཡོད་རེད། དེ་གཏན་ཚིགས་ཀྱི་གོང་དུ་ད་རེས་འདི་རང་ལྡོག་ཡིན་པར་མཚོན་པ་ལ་དེ་ལྟ་བུ་བཞག་ད་གཞན་ལྡོག་མ་ཡིན་པར་མཚོན་པའི་གནས་སྐབས་ན། ད་རེས་དེ་གི་འདི་བ་ལང་གི་དོན་ལྡོག་རྒྱུ་འདི་དོན་བ་ལང་གི་དོན་ལྡོག་རྒྱུ་མཚན་དུ་བྱས་པའི་ཐ་སྙད་དང་། དཀར་ཟལ་གཉིས་པོ་ཆོས་ཅན་ཟེར། སྤྱིར་མཚན་ཉིད་མ་ཡིན་ཏེ། དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་མ་ཡིན་པའི་ཕྱིར་ཟེར། ཤེས་དེ་ཕྱིར། དེ་འཕྲོའི་བྱེ་བྲག་ཏུ་སྦྱོར་བ་འདི་རྟོགས་ཀྱི་མཚན་ཉིད་མ་ཡིན་ཏེ། བྱེ་བྲག་ཏུ་བ་ལང་གི་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་མ་ཡིན་པའི་ཕྱིར་ཟེར་ཁྱེར་འོང་ད་ནི། ད་ལྟ་རེས་འདི་དཀར་ཟལ་དང་ནི་དེ་གི་མཚོན་བྱ་གཉིས་ཀའི་ཐོག་ན། བ་ལང་གི་ནི་དེ་གི་ད་རེས་མཚན་ཉིད་ཀྱི་ནི་དེ་གི་མཚན་ཉིད་ཀྱི་མཚན་ཉིད་དེ་དེ་གཉིས་ཀའི་ཐོག་ཏུ་ན་ཡོད་ནི་མ་རེད་ནི། དེ་དེའི་ཕྱིར་ན་ནི་དེ་གི་དེ་གཉིས་ཀ་མཚན་ཉིད་མིན་པའི་རྒྱུ་མཚན་དེ་དེ་རེད་ཅེས་རྒྱུ་མཚན་བཤད་ཀྱང་རེད། ད་དང་པོ་དེ་གི་དྲུག་པོ་དེ་མར་བཤད་ད་ནི་དེའི་ཐོག་གི་དེ་གི་ཡང་འོག་ནས་བཤད་ཀྱང་དེ་སྐྱོན་ཅན་ཡིན་མིན་གྱི་དབྱེ་བསལ་དེ་ན་བཤད་ཀྱི་ཡོད་གི་དེ་ལྟ་བུ་དང་། དེའི་འཕྲོ་དེ་དེ་གི་བ་ལང་གི་དེ་གི་ད་རེས་ནོག་ལྐོག་ཤལ་དང་དཀར་ཟལ་གཉིས་པོ་ཆོས་ཅན་ཟེར། ནོག་ལྐོག་ཤལ་དང་དཀར་ཟལ་གཉིས་པོ་ཆོས་ཅན། ཁྱོད་སྤྱིར་མཚོན་བྱ་མ་ཡིན་ཏེ། སྤྱིར་རྒྱུ་མཚན་ཅན་གྱི་སྒྲ་བྱས་གྲུབ་པ་མ་ཡིན་པའི་ཕྱིར་ཟེར། བྱེ་བྲག་ཏུ་སྦྱོར་བ་འདི་རྟོགས་ཀྱི་མཚོན་བྱ་མ་ཡིན་ཏེ། བྱེ་བྲག་ཏུ་སྦྱོར་བ་འདི་བྱེ་བྲག་ཏུ་དེ་གི་ད་བ་ལང་གི་དེ་དོན་ལྡོག་རྒྱུ་མཚན་དུ་བྱས་ནས་སྦྱར་བའི་མིང་མ་ཡིན་པའི་ཕྱིར་ཟེར། དེ་གཉིས་ཀ་གི་ནི་དེ་གི་ད་རེས་མཚན་གཞི་དང་ནི་མཚན་ཉིད་གཉིས་ཀ་དེ་ནི་སྤྱིར་མཚོན་བྱ་མ་རེད། བྱེ་བྲག་གི་ནི་དེ་གི་འདིའི་སྐབས་ཀྱི་དེ་གི་མཚོན་བྱ་མ་རེད་ཟེར་ཁྱེར་འོང་ད་ནི་དེ་དེ་རིགས་བྱ་འདྲི། དེ་འཕྲོ་དེ་གི་ད་བ་ལང་ད་རེས་འདི་བ་ལང་གི་དོན་ལྡོག་རྒྱུ་མཚན་དུ་བྱས་པའི་དེ་གི་དེ་མིང་དང་། དེ་གི་ད་རེས་དཀར་ཟལ་གཉིས་པོ་ཆོས་ཅན་ཟེར། ཨོ་དཀར་ཟལ་གཉིས་པོ་ཆོས་ཅན་དེ་ད་རེས་བརྗེད་ཚར། བ་ལང་གི་ཨོ་རེད། བ་ལང་གི་ནི་དེ་མིང་དང་ནི་དེ་དངོས་འགལ་རྒྱུ། བ་ལང་གི་ནི་དོན་ལྡོག་རྒྱུ་མཚན་དུ་བྱས་པའི་མིང་དང་། དེ་འཕྲོ་དེ་བ་ལང་གི་དངོས་འགལ་བྱེད་པའི་དོན་ལྡོག་ཏུ་གྲུབ་པ་གཉིས་པོ་ཆོས་ཅན་ཟེར། ཁྱོད་སྤྱིར་མཚན་གཞི་མ་ཡིན་ཏེ། ཁྱོད་སྤྱིར་མཚན་ཉིད་ཀྱི་རྟེན་བྱེད་པ་མ་ཡིན་པའི་ཕྱིར་ཟེར། དེ་འཕྲོ་ཁྱོད་སྦྱོར་བ་འདི་རྟོགས་ཀྱི་དེ་དེ་མཚན་གཞི་མ་ཡིན་ཏེ། ཁྱོད་སྦྱོར་བ་འདི་རྟོགས་ད་བྱེ་བྲག་བ་ལང་གི་ནི་དེ་དེ་མཚན་ཉིད་ཀྱི་རྟེན་བྱེད་པ་མ་ཡིན་པའི་ཕྱིར་ཟེར་ད་ནི། དེ་དེ་རིགས་ཁྱེར་འོང་ད་ནི་དེ་དྲུག་བཀོད་ད་ནི། དེ་ལ་དེ་གཞན་ལྡོག་མིན་པར་མཚོན་པ་ཟེར་ཁྱེར་འོང་དེ་དྲུག་བཀོད་འདྲི། ད་འོན་ཀྱང་བཀོད་རྒྱུ་བོ་དེ་དྲུག་པོ་དེ་བཀོད་ད་ནི་རེད། ད་ནི་དེ་བཀོད་རྒྱུ་དྲུག་པོ་བཀོད་རྒྱུ་ནང་དུ་ན་ད་དེ་རིགས་རྫས་བཞག་ན་སྐྱོན་ཅན་ཡིན་ནི་ཟིག་ད་ནི་དེ་དེ་ད་ཡིན་དེ་སྐྱོན་ཅན་ཡིན་མིན་གྱི་ཁྱད་པར་ཟིག་དེ་དེ་དེ་བཤད་ཀྱི་ཡོད་འདྲི། ད་དེ་སྐྱོན་ཅན་ཡིན་མིན་གྱི་ཁྱད་པར་དེ་ཆི་མོ་ཟིག་རེད་ཟེར་ན་ནི། ད་རེས་དེ་ད་རེས་འདི་རང་ལྡོག་ཡིན་པར་མཚོན་པ་ལ་དྲུག་གཞན་ལྡོག་མ་ཡིན་པར་མཚོན་པ་ལ་དྲུག་དེ་ནི་དྲུག་གཉིས་12་བཤད་ད་འདྲི། དེའི་ནང་གི་འདི་ན་དེ་ད་རེས་འདི་ལྡོག་ལའང་དྲུག་ལས་མཚན་ཉིད་དང་མཚན་གཞིའི་ཆ་གཉིས་སྐྱོན་མེད་སྲིད་གསུངས་རེད། མཚན་ཉིད་དང་མཚན་གཞིའི་ཆ་གཉིས་སྐྱོན་མེད་སྲིད་ཟེར་གྱི་འོ་དེ་གང་རེད་ཟེར་ནས་ན། ད་རེས་གོང་དུ་ནི་དཀར་ཟལ་དུ་ནི་རྫས་ཡོད་ན་ད་རེས་གོང་ན་ནི་དེ་དཀར་ཟལ་དང་བ་ལང་གི་དེ་ད་རེས་མཚོན་བྱ་གཉིས་ཀ་ནི་སྤྱིར་མཚན་ཉིད་མ་ཡིན་ཏེ་རྫས་བཞག་ཨོ་སྤྱིར་མཚན་ཉིད་མ་ཡིན་ཏེ་ཟེར་གྱི་དེ་གཅིག་ཉན་ཡོད་ནི་མ་རེད། དཀར་ཟལ་དེ་ཡང་ནི་དེ་སྤྱིར་མཚན་ཉིད་ཡིན་ཏེ་ཟིག་ཏུ་དེ་ཡོད་རེད། སྤྱིར་མཚན་ཉིད་ཡིན་ཏེ་ཟིག་ཡོད་ཀྱི་པོ་ཆི་རིགས་ཡོད་ནི་རེད་ཟེར་ནས་ན། ད་དཔེར་ན་དེ་ད་རེས་བ་ལང་ཁྲ་ཁྲ་གི་མཚན་ཉིད་ཅིག་འཇོག་དགོས་ནས་ན་དེ་དཀར་ཟལ་དེ་རེད། ད་སྲོག་ཆགས་འདིའི་མིང་ལ། ད་རེས་དེ་འདི་ཁྲ་བོ་ཞེས་བརྗོད་རུང་སྟེ་དཀར་ཟལ་ཡིན་པའི་ཕྱིར་ཟེར་ད་ནི་མཚན་ཉིད་དུ་འཇོག་ཆོག་ནས་ནི་དེ་སྤྱིར་དེ་ད་རེས་དེ་མཚན་ཉིད་དུ་ནི་རེད་གསུངས། དེ་ན་སྦྱོར་བ་འདིར་གཏོགས་ཀྱི་མཚན་ཉིད་རེད་ཟེར་ན་མི་ཉན་ནི་རེད་ཟེར་ན། སྦྱོར་བ་འདིར་གཏོགས་ཟེར་གྱི་དེ་བ་ལང་གི་ཐོག་གི་རྩི་བོ་ནི་རེད་ནི། བ་ལང་གི་ཐོག་གི་རྩིས་ནས་བཟུང་སྟེ་བ་ལང་གི་མཚན་ཉིད་ལ་དཀར་ཟལ་འཇོག་རྒྱུ་ཟིག་ནམ་ཡང་ཡོད་ནི་མ་རེད། བ་ལང་གི་མཚན་ཉིད་ལ་ནོག་ལྐོག་ཤལ་དང་ལྡན་པ་འཇོག་དགོས་ནི་ནི། དཀར་ཟལ་ཙམ་ཟིག་བ་ལང་གི་མཚན་ཉིད་ག་ལ་ཡིན། དེའི་ཕྱིར་ན་ནི་དེ་བ་དེ། བྱེ་བྲག་སྦྱོར་བ་འདིར་གཏོགས་ཅན་པོ་དེ་དེ་བ་དེ་སྐྱོན་གྱི་ལོག་ནི་ད་རེས་འདི་སྐྱོན་མེད་ཀྱི་ལོག་ནི་མ་རེད། སྐྱོན་ཅན་གྱི་ལོག་རེད། ད་ནི་འོན་ཀྱང་དེ་བ་ད་རེས་འདི་སྤྱིར་ད་ ད་ད་རེས་སྐར་གཟར་དེ་ཡང་ནི་སྤྱིར་མཚན་ཉིད་རེད་ཟེར་བཞག་ན་ད་ནི་དེ་གི་སྐྱོན་མེད་ཡིན་པའི་སྐབས་ཟིག་ཏུ་ཡོད་རེད། དེ་གཅིག་ཏུ་དེ་རེད། དེ་གི་མཚན་ཉིད་དང་། དེ་གི་མཚན་གཞིའི་ཆ་གཉིས་སོང་ནས་དེ་གི་མཚན་གཞི་ཟེར་རྒྱུ་བོ་དེ་དེ་གི་འདི་ན། ད་རེས་དེ་གི་འདི་བ་ལང་གི་ནི། དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་དང་། བ་ལང་གི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དང་། དེ་འཕྲོས་བ་ལང་གི་དེ་གི་ཐ་སྙད་རེད། དོན་ལྡོག་རྒྱུ་མཚན་དུ་སྦྱར། དོན་ལྡོག་རྒྱུ་མཚན་དུ་དེ་གི་དེ་བྱས་ནས་སྦྱར་བའི་ཐ་སྙད་རེད། དེའི་ཐ་སྙད་དེ་གཉིས་པོ་ནི། དེ་གི་ད་རེས་འདི་མཚན་གཞི་མ་ཡིན་ཏེ་ཟེར་ཡི་ད་ནི་དེ་གི་བཤད་ད་ཡིན་ན། སྤྱིར་མཚན་གཞི་མ་ཡིན་ཏེ་ཟེར་གྱི་ད་ནི་བྱེ་བྲག་སྦྱོར་བ་འདིར་གཏོགས་ཀྱི་མཚན་གཞི་མ་ཡིན་ཏེ་ཟེར་བཤད་ནས་ན། དེ་ཡིན་ན་དེ་གི་ད་རེས་སྤྱིར་མཚན་གཞི་མ་ཡིན་ཏེ་ཟེར་གྱི་དེ་དེ་གི་ཉན་ཡོད་ནི་མ་རེད། སྤྱིར་མཚན་གཞི་ཡིན་ནའང་སྐྱོན་མེད་པའི་སྐབས་ཟིག་ཏུ་ཡོད་རེད། དཔེར་ན་བ་ལང་གི་དེ་འཕྲོས་དེ་གི་ཐ་སྙད་དེ་ནི། ད་རེས་འདི་བ་ལང་གི་ནི་མཚོན་བྱའི་མཚན་གཞི་ཡིན་ཟེར་ཡི་ད་ནི་འོག་ན་ཡང་ནི་དེ་གི་དེ་བཤད། ཁ་སང་ཡ་དེ་ན་དེ་གི་ད་རེས་འདི་བརྡ་དེ་ནི་དེ་གི་རྒྱུ་མཚན་ཅན་གྱི་ནི་དེ་གི་དེ་བརྡ་དེ་ནི། རྒྱུ་མཚན་ད་རེས་དོན་ལྡོག་རྒྱུ་མཚན་དུ་བྱས་ནས་སྦྱར་བའི་བརྡ་དེ་ནི་དེ་གི་ཐ་སྙད་ཀྱི་མཚན་གཞི་ཡིན་ཟེར་བ་གི་ན། དེ་ཟིག་གི་དེ་གི་འདི་ན་ཡང་ནི་ཐ་སྙད་ཟེར་ན་དོན་གི་དེ་མཚན་གཞི་དེ་རེད། མཚོན་བྱ་ལ་ཟེར་བ་འདྲ་ནི་དེ་ཟིག་གི་མཚོན་བྱ་དེ་ནི་བརྡ་དང་ཐ་སྙད་གཉིས་ཀྱིས་སྡེབ་བྱས་པའི་དེ་གི་མཚན་གཞི་ད་རེས་བརྡ་དེ་རེད་ནི། དེ་ཡིན་ན་བརྡ་དེ་ཉིད་ནི་དེ་གི་དེ་ཐ་སྙད་སྒྲུབ་པར་བྱེད་པའི། ཐ་སྙད་སྒྲུབ་པར་བྱེད་པའི་དེ་གི་དེ་མཚན་གཞི། ཐ་སྙད་སྒྲུབ་ས་བོའི་མཚན་གཞི་ཡིན་ཡོད་ནི་རེད། དེའི་ཕྱིར་ན་དེ་མཚན་གཞི་གཏན་ནས་མ་རེད་ཟེར་ན་དེ་ཉན་ནི་མ་རེད། མཚན་གཞི་ཡིན་པའི་དེ་གི་སྐབས་ཟིག་ཀྱང་ཡོད་རེད། སྐྱོན་མེད་པའི་སྐབས་ཟིག་ཡོད་རེད་གསུངས་རེད། དེ་འཕྲོས་དེ་གི་ནག་ལྐོག་ཤལ་དེ་ནི་དེ་གི་ད་མཚན་གཞི་མ་རེད་ཟེར་བཤད་ཀྱང་མ་རེད། ད་ནི་ནག་ལྐོག་ཤལ་དེ་ཡང་མཚན་གཞི་ཡིན་པའི་སྐབས་ཟིག་ཏུ་ཡོད་རེད། ཇི་ལྟ་བུ་ཟིག་རེད་ཟེར་ན་དེ་གི་ད་ནག་ལྐོག་ཤལ་དང་ལྡན་པ་ནག་ལྐོག་ཤལ་ཆོས་ཅན་ཟེར། ཁྱོད་བ་ལང་གི་མཚན་ཉིད་ཡིན་ཏེ། བ་ལང་གི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་པའི་ཕྱིར་ཞེས་པའི་གནས་སྐབས་ན། ནག་ལྐོག་ཤལ་རང་ཉིད་དེ་འཕྲོས་དེ་གི་མཚན་གཞི་གི་ལོག་བསྡད་ཀྱག་ག། དེ་དེ་འདྲ་ཟིག་ཡིན་དུས་དེ་གི་ནག་ལྐོག་ཤལ་དེ་ནི་མཚན་གཞི་ཡིན་པའི་སྐབས་ཟིག་ཀྱང་ཡོད་ནི་རེད་ནི། དེའི་ཕྱིར་ན་ནི་དེ་གི་དེ་མཚན་གཞིའི་ཆ་གཉིས་སྐྱོན་མེད་དྲི་ཟེར་རྒྱུ་བོ་དེ་ནི། དེ་དེ་ཟིན་རེད། དེ་གི་མཚན་གཞི་ཡིན་ན་ཆོག་ནི་རེད་གསུངས་རེད། འོ་ན་དེ་བྱ་ག་ནི་དེ་གི་ད་རེས་འདིའི་ད་དེ་ཟིག་གི་དེ་གི་གཉིས་དེ་དེ་གི་ད་རེས་དྲུག་དེའི་ནང་གི་གཞན་ལྡོག་མ་ཡིན་པར་མཚོན་པའི་ནང་གི་དྲུག་གི་ནང་གི་ནི། ད་རེས་བཞི་བོ་དེ་ནི་དེ་གི་ད་གོང་ན་བཤད་པ་ཇི་ལྟ་བ་བཞིན་དུ་བཤད་ཆོག་ནི་རེད། དེའི་ནང་གི་དེ་གི་གཉིས་དེ་ནི་དེ་གི་ད་རེས་ད། འདིའི་སྦྱོར་བ་འདིར་གཏོགས་ཀྱི་སྐབས་སུ། དེ་གི་ད་རེས་འདིའི་སྒྲ་ཇི་བཞིན་པ་བཞིན་དུ་ཕྱིའི་ཁྱེར་འོང་ད་ནི་མཚན་གཞི་ལ་སོགས་པ་མ་རེད་ཟེར་ན་ཆོག་ནི་རེད། མཚན་གཞི་དང་མཚན་ཉིད་མ་རེད་ཟེར་ན་ཆོག་ནི་རེད། ད་ནི། དེ་གི་སྤྱིར་དེ་གཉིས་ཀ་ཡང་ནི་དེ་གི་མཚན་གཞི་ཉིད་དུ་འགྱུར་རྒྱུ་ཟིག་དང་ནི། བ་ལང་གི་ནག་ལྐོག་ཤལ་དང་ནི་བ་ལང་གི་ཐ་སྙད་གཉིས་ཀ་མཚན་གཞི་ཉིད་དུ་འགྲོ་རྒྱུ་ཟིག་དང་ནི། དེ་འཕྲོས་དེ་གི་སྐར་གཟར་ཟེར་རྒྱུ་དེ་ཡང་ནི་དེ་གི་སྤྱིར་མཚན་ཉིད་ཉིད་དུ་འགྲོ་བའི་སྐབས་ཟིག་ཏུ་ཡོད་རེད་ནི། དེ་གི་དེ་རིགས་ཁྱད་པར་ཕྱེ་ཡིས་དེ་གི་བཤད་དགོས་ནི་རེད་གསུངས་རེད། དེ་གི་མཚན་གཞིའི་ཆ་གཉིས་སྐྱོན་མེད་དྲི་གསུངས་རེད། དེ་གི་ད་རེས་དེ་ཆ་ག་ནི་ད་དེ་གི་མཚན་ཉིད་དུ་ནི་ཡིན་པའི་རྒྱུ་མཚན་དེ་ཆ་ག་མཚན་ཉིད་དུ་ནི་མཚན་ཉིད་ནག་ལྐོག་ཤལ་དུ་མཚན་ཉིད་ཡིན་པའི་རྒྱུ་མཚན་དང་ནི། མཚན་གཞི་དང་ནི་མཚོན་བྱ་གཉིས་ཀ་མ་ཡིན་པའི་རྒྱུ་མཚན་དེ་ནི་དེའི་རྒྱུ་མཚན་ནི་བཤད་འདྲི། ད་དེ་ལ་རྩོད་པ་སྤོང་བ་རེད། རྩོད་པ་སྤོང་བ་དེ་ལ་ནི་དང་པོ་རང་ལྡོག་ཡིན་པ་ལ་རྩོད་པ་ཟིག་དང་ནི། དེ་འཕྲོས་གཞན་ལྡོག་མ་ཡིན་པ་ལ་རྩོད་པ་ཟིག་དང་རྩོད་པ་གཉིས་འདི་ན་མ་རབ་བཀོད་ཀྱང་། དེའི་ནང་གི་དང་པོ་ནི་དེ་གི་ད་སྦྱོར་བ་འདིར་གཏོགས་མཚན་ཉིད་དེ། གཞི་མཚུངས་གཉིས་ལ་ཁེགས་ན་ནི། མཚན་གཞི་ལྐོག་ཤལ་ཁེགས་པར་འགྱུར། མ་ཁེགས་ན་ནི་ཁྱབ་ཆེས་ཟེར་གསུངས་རེད། སྦྱོར་བ་འདིར་གཏོགས་ཟེར་རྒྱུ་བོ་དེ་དེ་གི་ད། ད་རེས་དེ་གི་སྐབས་འདིར་ནི་དེ་གི་དཔེར་ན། ལྐོག་ཤལ་ཆོས་ཅན། ནག་ལྐོག་ཤལ་ཆོས་ཅན་ཟེར། ནག་ལྐོག་ཤལ་ཆོས་ཅན། ཁྱོད་བ་ལང་གི་མཚན་ཉིད་ཡིན་ཏེ། བ་ལང་གི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་པའི་ཕྱིར་ཟེར་གྱི་ཅན་པོ་དེ་ལ་སྦྱོར་བ་འདིར་གཏོགས་ཀྱི་དེ་གི་མཚན་ཉིད་འདི་སྐབས་སུ་དེ་ཟེར། དེ་ལྟ་ཡིན་ན་དེ་གི་ད་ད་རེས་འདིའི་ནག་ལྐོག་ཤལ་དེ་ནི་བ་ལང་གི་མཚན་ཉིད་རེད་ཟེར་ཡོང་དུས་དེ། དེ་ལྟ་བུའི་དེ་གི་འདིའི་ནག་ལྐོག་ཤལ་དེ་ལ་མཚན་ཉིད་ཆི་ཟིག་བཞག་ནི་རེད་ཟེར་ན། ནག་ལྐོག་ཤལ་ལ་མཚན་ཉིད་བ་ལང་གི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་བཞག་ནི་མ་རེད་ད། ད་ཡ་བ་ལང་གི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཟེར་གྱི་བོ་འདི། མཚན་གཞི་སྐར་གཟར་གྱི་ཐོག་ལ་ཡོད་དམ་མེད་ཟེར་འདྲི། དེ་གི་མཚན་གཞི་སྐར་གཟར་གྱི་ཐོག་ལ་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་ཡོད་དམ་མེད་ཟེར། གལ་ཏེ་མཚན་གཞི་སྐར་གཟར་གྱི་ཐོག་ན་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་མེད་ཟེར་སྟོན་ཀ་བྱས་ཞོག་ད་ནི། འོ་ན་མཚན་གཞི་སྐར་གཟར་གྱི་ཐོག་ན་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་མེད་ན། འོ་ན་དེ་གི་དེ་ལྐོག་ཤལ་གྱི་ད་ནོག་ད་ལྐོག་ཤལ་གཉིས་ཀའི་སྟེང་ན་ཡང་ནི་དེ་ལྟ་བུའི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་མེད་པར་ཐལ། སྐར་གཟར་གྱི་ཐོག་ན་དེ་གི་དེ་ལྟ་བུ་མེད་པའི་ཕྱིར་རྟགས་ཁས་བླངས་ཟེར། རྟགས་ཁས་བླངས་རེད། ད་ཁྱབ་པ་མེད་ཟེར་ན་ནི། ཁྱབ་སྟེ་དེ་གི་ད་རེས་དེ་སྐར་གཟར་མ་ཡིན་པའི་དེ་གི་ལྐོག་ཤལ་ཟིག་མེད་པའི་ཕྱིར་ཟེར་ནས། ད་དེའི་ལོག་ནི་རེད། དོན་གྱི་ཐོག་ན་སྐར་གཟར་ཟེར་གྱི་དེ་ཆི་ཟིག་རེད་ཟེར་ན་ནི། དེ་གི་སྐར་གཟར་ད་ནག་སྒུར་ཟེར་གྱི་དེ། ནག་སྒུར་ཟེར་ན་བ་ལང་གི་དེ་གི་དེ་ལུས་ནག་པོ་ཡོངས་རྫོགས་དེ་ཟེར་འདྲི་ནི་མི། དེ་གི་བ་ལང་གི་ནག་ལྐོག་ཤལ་གཉིས་ཀྱི་ཧ་རབ་ལངས་ནས་ཤི་གི་དེ་ཟེར་ནི་མ་རེད། དེ་བློ་རྟོག་བཅས་ཀྱི་དེ་གི་བསམ་མི་ཁྱེར་ཡོང་དུས་དེ་གི་ད་རེས་འདིའི་རྟེན་དང་བརྟེན་པ་ཟིག་དེ་མཚན་གཞི་དང་ནི་མཚན་ཉིད་གཉིས་ཀ་ན་རྟེན་དང་བརྟེན་པ་ལྟར་དུ་ཟིག་དེ་རྟེན་དང་བརྟེན་པ་དེ་བློ་ངོར་ཤར་གྱི་ཡོད་དགོས་རེད། དེ་ཡིན་ཟིག་གི་ཁར་སང་གོང་དུ་ཡང་ནི་དེ་གི་དེ་ནོག་ལྐོག་གྱུར་འདུས་པ་ཆོས་ཅན། བ་ལང་ཡིན་ཏེ་ནོག་ལྐོག་གྱུར་དང་ལྡན་པའི་ཕྱིར་ཟེར། ནོག་ལྐོག་གྱུར་གི་སྟེང་ནོག་ལྐོག་གྱུར་བཀོད་དེ་ཁྱེར་ཡོང་དུས་དེ་གི་དེ་མི་འགྲུབ་ཀྱི་ལོག་འགྲོ་བས་ན། དེ་མི་འགྲུབ་ཀྱི་དེ་ཡང་ནི་དེ་གི་ཡ་དེ་ན་རང་འགྲེལ་གི་ནང་ན་ནི་དེ་གི་མི་གནས་པའི་དེ་གི་དེ་རྟགས་ཀྱིས་མི་གནས་པའི་སྐྱོན་གྱི་མཚན་ཉིད་བཤད་དེ་ཁྱེར་ཡོང་དུས་དེ། དེ་བས་ད་རེས་དེ་ཆོས་གང་ཞིག་ལ་མཚོན་པར་འདོད་པ། ཇི་ལྟར་མཚོན་པར་འདོད་པ་ལྟར་དུ་དེ་མ་གྲུབ་པ་ཟེར་ད། ཇི་ལྟར་བཀོད་པ་ལྟར་མཚོན་པར་འདོད་པའི་ཆོས་གང་ཞིག་ལ་ཇི་ལྟར་བཀོད་པ་ལྟར་དུ་མ་གྲུབ་པ་ཟེར་རེད། ཇི་ལྟར་བཀོད་པ་དེ་ཆི་ཟིག་རེད་ཟེར་ན་མཚན་གཞི་དེ་རྟེན་དང་ནི་མཚན་ཉིད་དེ་བརྟེན་པ་ལྟར་དུ་ནི་དེ་བཀོད་དགོས་རེད། དེ་ཟིག་གི་བློ་ངོར་དེ་ལྟ་བུ་ཤར་མི་ཐུབ་ཀྱི་དེ་གི་ད་རེས་རྟེན་བརྟེན་པ་ཤར་མི་ཐུབ་ཀྱི་བྱ་ག་དེ་མ་གྲུབ་པའི་དེ་གི་ལོག་འགྱོ་ནི་རེད་ནི། མ་གྲུབ་པ་དེ་གི་ལོག་འགྱོ་རེད། དེའི་ཕྱིར་ན་འདི་དེའི་ཕྱིར་ན་ནི་དེ་གི་བློ་གི་འདྲ་ཟིག་དེ་ཡིན་ན་ནོག་དང་ལྐོག་གྱུར་གཉིས་ཀ་ནི་དེ་གི་ཕྱིར་ལོགས་སུ་བླངས་ཁྱེར་འོང་དེ་གཉིས་ཀ་གི་བརྟེན་པ་ཡིན། དེ་གི་དེ་མ་གཏོགས་པའི་དེ་གི་དཀར་ཟལ་དེ་གི་ནི་དེ་གི་ད་དེ་མ་གཏོགས་པ་ཟེར་དགོས། དེ་དཀར་ཟལ་དེ་གི་རྟེན་གཉིས་ཁྱེར་འོང་དེ་ཨོ་རེད། རྟེན་གཉིས་ཁྱེར་འོང་ད་རྟེན་བརྟེན་པ་བློ་ངོར་དེ་རིགས་ཤར་གི་ཡོད་རེད། ད་ནི་འོན་ཀྱང་དོན་གི་ཐོག་ནས་དེ་ལྟ་བུ་ཡོད་ནི་མ་རེད། དོན་གི་ཐོག་ནས་དེ་གི་ནོག་དང་ལྐོག་གྱུར་ཟེར་རྒྱུ་དེ་ཡང་ནི། དེ་དཀར་ཟལ་ཡིན་ན་དཀར་ཟལ་གི་ནང་འདུས་ཡོད་ནི་རེད། ནག་སྒུར་ཡིན་ན་ནག་སྒུར་གི་ཐོག་དེ་འདུས་ཡོད་ནི་རེད། ད་ལྟ་རིགས་གི་དེ་རེད། མདོར་ན་དེ་དཀར་ཟལ་ཟེར་གྱི་དེ་བ་ལང་གི་ལུས་ཡོངས་རྫོགས་དེ་ལ་ཟེར་རེད། དེ་ཁྲ་ཁྲ་ཡིན་དུས་དེ་ཁྲ་བོ་ཅན་གི་ནི་ལུས་ཡོངས་རྫོགས་དེ་ལ་དཀར་ཟལ་ཟེར་རེད། དེ་འདྲའི་ནག་སྒུར་ཟེར་ན་བ་ལང་གི་དེ་གི་ལུས་ཡོངས་རྫོགས་དེ་ལ་ཟེར་ནི་རེད་མ་གཏོགས་པ་དེ་གཞན་པ་ཟིག་ག་དེ་གི་ཟེར་ནི་མ་རེད། དེའི་ཕྱིར་ན་ནི། དེ་དག་ད་བ་ལང་གི་ཐོག་ན་མེད་ན་ནག་སྒུར་ད་ནི་དཀར་ཟལ་གཉིས་ཀའི་ཐོག་ན་མེད་ན་མཚན་གཞི་ལྐོག་གྱུར་གི་ཐོག་ན་ཡང་མེད་དགོས་གི་ཡིན་ན། དེ་མེད་དགོས་ནི་རེད། དེ་གི་དེ་ལྟ་བུ་ཟིག་རེད། དཔེར་ན་དེ་གི་ད་རེས་འདི་བ་ལང་གི་དེ་གི་དཀར་ཟལ་གི་ཐོག་ན་དེ་གི་རྟ་མེད་ནི་ཡིན་ན། རྟ་དང་བུམ་པ་ལ་སོགས་པ་མེད་ནི་ཡིན་ན་ནི། དེ་ལྐོག་གྱུར་གི་ཐོག་ན་ཡང་དེ་གི་དེ་མེད་ཟེར་དགོས་ནི་རེད། དེའི་ཐ་ཚོད་ན་དེ་གི་དཀར་ཟལ་ཟེར་གྱི་དེ་ཁྱབ་བྱེད་གི་ལོག་ནི་རེད། ཡན་ལག་ཅན་རེད། ལུས་རེད། ནོག་དང་ལྐོག་གྱུར་ཟེར་གྱི་དེ་ཁྱབ་བྱ་གི་ལོག་ནི་རེད། དེ་གི་ད་རེས་དེ་དེ་ཡན་ལག་རེད། དེ་ཡིན་ན་དེ་གི་དེ་ཕྱི་ཁེགས་པས་བྱེ་བྲག་ཁེགས་པ་ཟེར་རེད། ཕྱི་ཁེགས་པས་བྱེ་བྲག་ཁེགས་པ་ཡིན་ཟིག་གི་དེ་གི་ད་རེས་ད་འདི། དཀར་ཟལ་དེ་ནི་དེ་ལྟ་བུ་ཟིག་ཏུ་དེ་གི་ད་རེས་འདི་དཀར་ཟལ་དེ་ནི་དེ་གི་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་མ་ཡིན་ཟིག་གི་ནི། དེ་དེའི་བྱེ་བྲག་གི་ནི་ནོག་དང་ལྐོག་གྱུར་དེ་གཉིས་ཀ་ཡང་ཡིན་ཉན་ནི་མ་རེད། དེ་གི་རྒྱུ་མཚན་འདི་དེ་རེད། དེ་འཕྲོ་བ་ལང་གི་ཐོག་གི་བཤད་ཀྱང་ན་ཡང་དེ་རེད། དེ་གི་ད་ཡ་བ་ལང་གི་ཐོག་ན་དངོས་པོར་སྤྱོད་པའི་དོན་ལྡོག་གྲུབ་པ་ཡོད་དམ་མེད་ཟེར། ཨོ་བ་ལང་གི་ཐོག་ན་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་མེད་ཟེར་སྟོན་ག་ཅི་ད་འོ་ན། ད་རེས་ནོག་ལྐོག་གྱུར་ལ་ནི་དེ་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་དེ་མེད་པར་ཐལ། བ་ལང་ལ་ནོག་ལྐོག་གྱུར་དུ་གྲུབ་པ་ནོག་བ་ལང་ལ་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་མེད་པའི་ཕྱིར་ཟེར། རྟགས་ཁས་བླངས་རེད། དེ་གི་ཁྱབ་སྟེ་ཟེར་རེད། དེ་གི་བ་ལང་ཁྱབ་སྟེ་དེ་གི་བ་ལང་ཞེས་པ་དེ་འདིའི་སྐབས་སུ་བ་ལང་དེ་གང་གོ་དགོས་ཟེར་ན། དེ་དེ་གི་ནོག་ལྐོག་གྱུར་ད་ནི་ད་རེས་ལྡན་པའི་ནི་དེ་གི་གོང་བུ་རྭ་ཅན་དེ་ལ་གོ་དགོས་རེད། ནི་མི་བ་ལང་ཟེར་ས་བོ་དེ་དེ་གི་ད་བ་ལང་གི་དེ་གི་དེ་རྭ་དང་རྨིག་པ་དང་ནི་དེ་གི་རྔ་མ་ལ་སོགས་པ། མདོར་ན་བ་ལང་གི་ནི་དེ་གི་དེ་ལུས་དེ་ལུས་ཀྱིས་བསྡུས་པ་ཟིག་ནས་བཟུང་སྟེ་བ་ལང་གི་སྤུ་ཉག་མ་གཅིག་ཀྱང་ཧར་འདི་བ་ལང་མ་རེད་ཟེར་ཡར་ཟ་རྒྱུ་ཡོད་ནི་མ་རེད། དེ་རིགས་ཀྱིས་སོ་ཞོག་ད་ནི་རེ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 ་དེ་གི་སོ་ཞོག་ད་ནི་ཁ་སང་བ་ལང་མེད་ཀྱི་ལོག་ནི། དེ་ཟིག་གི་དེ་གི་བ་ལང་གི་སྤུ་ཉག་གཅིག་ཀྱང་ཧར་ཟ་རྒྱུ་ཡོད་མ་རེད། ཁ་སང་བོ་དེ་འདིའི་ཐོག་ཏུ་ན་ཡོད་ཡོད་དུ་བ་ལང་རེད་ཟེར་དགོས་རེད། དེ་ཟིག་གི་ནོག་ཡང་བ་ལང་རེད། ལྐོག་གྱུར་ཡང་བ་ལང་རེད། འོ་ད་ཁྱོད་ཀྱིས་ཡ་དེ་གི་བ་ལང་གི་ཐོག་ན་ད་ནོག་གི་དེ་རིང་དངོས་པོར་སྤྱོད་པའི་དོན་ལྡོག་གྲུབ་པ་མེད་ཟེར་ནས་ན། དེ་ཟིག་གི་མ་འོ་ན། དེ་གི་བ་ལང་ཟེར་གྱི་དེ་དེ་གི་ད་རེས་སྤྱི་རེད། ཁྱབ་བྱ་རེད། ཁྱབ་བྱེད་རེད། ནོག་ལྐོག་གྱུར་ཟེར་གྱི་དེ་ཁྱབ་བྱེད་ཁྱབ་བྱ་རེད་ནི། དེ་ན་དཔེར་ན། ཤིང་ལ་ནི་དེ་གི་སྣ་ཤུའི་དོན་གོ་བ་མ་འོ་ནས་བཟུང་སྟེ་བྱེ་བྲག་ཙན་དན་ལ་ཡང་ནི་དེ་གི་སྣ་ཤུའི་དོན་གོ་བ་ཡོད་ཁ་མི་ཉན་གི་ན། དཔེ་དེ་བཞིན་དུ་ནི་དེ་གི་འདིའི་སྐབས་སུ་དེ་གི་བ་ལང་ལ་དེ་གི་ད་ནོག་བ་ལང་ལ་ནི་དེ་གི་ད་རེས་འདི་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་དེ་མ་ཡོད་ན། དེ་དེ་བཞིན་དུ་ནི་དེ་གི་ད་རེས་འདི་ནོག་ལྐོག་གྱུར་ལ་ཡང་དེ་གི་ཡོད་མི་ཉན་གི་ཟེར་དེ་ཟེར་རེད། ད་དེ་མ་རེད། གལ་ཏེ་ཡ་ནོག་ལྐོག་གྱུར་ཟེར་གྱི་དེ་དེ་གི་དེ་ནོག་དང་ལྐོག་གྱུར་གཉིས་ཀ་རེད། བ་ལང་ཟེར་གྱི་དེ་ནོག་དང་ལྐོག་གྱུར་གཉིས་ཀ་མིན་ནི་དེ་ཟེར་རེད་ཟེར་ན་དེ་ནོག་གཏན་ནས་ཡིན་ནི་མ་རེད། དེ་བ་ལང་ཟེར་གྱི་དེ་དཔེར་ན་དེ་འདྲ་གཡག་ཟེར་གྱི་ཟིག་དེ་ན་གཡག་གི་ནི་དེ་གི་ད་ལུས་ཡོངས་རྫོགས་གི་མྱིང་ང་དེ་གཡག་ཟེར་རེད། འབྲི་ཟེར་རེད། བ་ལང་ཟེར་རེད། རྟ་ཟེར་རེད་མ་གཏོགས་པ་དེའི་ཐོག་གི་ལང་མ་ཆ་ཙིག་ཧ་རུ་ལང་ངེ་ཁྱེར་འོང་དེའི་ཞིག་དེ་མྱིང་ང་དེ་རྟ་དང་བ་ལང་ལ་སོགས་པ་མི་ཟེར་གྱི་དེ་ཟིག་ཟེར་ན་ཧ་གོ། དེ་དེ་མོ་ཟིག་རེད་ནི། དེའི་ཕྱིར་ན་དེ་གི་ད་ཁྱོད་བ་ལང་དང་ནི་དེ་གི་འདི་དཀར་ཟལ་གཉིས་ཀའི་ཐོག་ན་མ་ཡོད་ནས་བཟུང་སྟེ་ལྐོག་གྱུར་གི་ཐོག་ན་ཡང་ནི་དེ་གི་མེད་ཟེར་དགོས་ནི་རེད་ཟེར་ནི། ལྐོག་གྱུར་གི་ཐོག་ན་མེད་ཟེར་གྱི་འཇོག་རེད། དེ་ད་དེ་རེད། ད་དེ་ཟིག་གི་ཡ་དེ་གི་དོན་གི་ཐོག་ནས་དེ་ལྟ་བུ་ཟིག་གི་ལོག་བ་ཀ་ད་འདི་ཆི་ཟིག་རེད་ཟེར་ནས་ཡིན་ན་ནི། ད་འོག་ན་ལམ་རྒྱ་བོ་ནི་རེད། ད་ནི་འདི་རྣམ་གཞག་ཏུ་ཁ་ཚང་བོ་དེ་ཡང་སྔན་ཆད་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པར་དབྱེ། དེ་གོ་ཡོད་ཙིག་གི་འདི་ལ་མི་གོ་ཅི་ཡང་ཡོད་ནི་མ་རེད། དེ་ཆི་རེད་ཟེར་ནས་ན་ནི་དེ་གི་དེ་མཚན་ཉིད་ཐམས་ཅད་པོ་ཡང་ནི་དོན་གི་ཐོག་ན་བློའི་རློམ་ཚོད་གི་དབང་དུ་བྱས་ན། དཀར་ཟལ་དང་གཅིག། དེ་འཕྲོ་དེ་གི་ནག་ལྐོག་ཤལ་དང་ལྡན་པ་དང་གཉིས། བ་ལང་ཞེས་པའི་དེ་གི་ཐ་སྙད་དང་གསུམ་པོ་དེ་རློམ་ཚོད་ཀྱི་མདོར་ན་དོན་གྱི་ཐོག་ནས་དེ་ཁ་སང་གི་ཉིན་བཤད་ད་ཡིན་ན་ཡ་དེ་ན་དེ་འཕྲོ་དེ་གི་དེ་དངོས་པོ་གཅིག་གི་གོ་ནི་རེད། དཔེར་ན་དེ་གི་ད་རེས་འདི་ན། ཙན་དན་གྱི་ལྗོན་པ་ཆོས་ཅན། ཤིང་ཡིན་ཏེ་ཡལ་ག་ལོ་མ་དང་ལྡན་པ་ཡིན་པའི་ཕྱིར་ཟེར་ན་ཙན་དན་གྱི་ལྗོན་པ་དང་གཅིག། ཤིང་དང་གཉིས། ཡལ་ག་ལོ་མ་དང་ལྡན་པ་གཅིག་པོ་དེ་བློ་ཁ་ཁ་བྱེད་དང་འདྲེས་ནས་དོན་གྱི་ཐོག་ནས་གཅིག་པ་རེད། དེ་བཞིན་དུ་དེ་གི་ད་རེས་ཀ་བ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ནས་ཡིན་ན། དེ་གི་དེ་ཀ་བ་དང་གཅིག། མི་རྟག་པ་དང་གཉིས། བྱས་པ་དང་གསུམ་པོ་བློ་ཁ་ཁ་བྱེད་འདྲེས་ནས་དོན་གྱི་ཐོག་ནས་གཅིག་པ་རེད། དེ་བཞིན་དུ་དཀར་ཟལ་དང་ནི་དེ་གི་དཀར་ཟལ་དང་ནི་ད་རེས་འདི་གི་འདི་ལྐོག་ཤལ་དང་ནི་ནག་ལྐོག་ཤལ་དང་ལྡན་པ་དང་ནི། དེ་གི་བ་ལང་ཟེར་གྱི་གསུམ་པོ་ཡང་ནི་དེ་གི་རློམ་ཚོད་ཀྱི་དབང་དུ་བྱས་ན་གཅིག་མ་གཏོགས་པ་དེ་གི་ཁ་ཁ་ཡོད་ནི་མ་རེད། དོན་གྱི་དེ་འདྲ་དེ་གི་དོན་ལྡོག་དེ་གི་དེ་དེ་གི་སོ་སོར་དེ་གི་ཕྱེ་ཡོང་ནས་ན་ཁ་ཁ་སོ་སོ་རེད། དེ་འཛི་གི་འདིའི་རྩོད་པ་དེ་ཕྱིར་ཡོང་དུས་ན་རློམ་ཚོད་ཀྱི་སྒོ་ནས་གཅིག་ཏུ་བཟུང་ཡོང་ནི་རེད་ནི་དེའི་ཐོག་རྩོད་པ་ཡོང་ནི་རེད། ད་ལྟ་འོན་ཀྱང་དེ་འདྲ་དེ་གི་འདིའི་ཐ་ཚོད་ན་ནི་དེ་གི་རློམ་ཚོད་རང་དོན་ལྡོག་གི་ཐོག་ནས་དེ་ལྟ་བུ་གཅིག་ཡིན་ཀྱང་ནི་དེ་དེ་གི་ད་རེས་འདི། འཆད་ཚེ་རྣམ་པར་ཕྱེ་བའི་མཁས། འཇུག་ཚེ་གཅིག་ཏུ་འཁྲུལ་བས་ཐོབ་ཞེས་པ་ལྟར་དུ་འཆད་པའི་ཚེ་ན་རང་ལྡོག་ཁ་ཁ་བྱེད་ཀྱི་ཡོད་ནི་རེད། འཇུག་པའི་ཚེ་ན་དོན་ལྡོག་གཅིག་ཏུ་འཁྲུལ་ནས་འཇུག་གི་ཡོད་ནི་རེད། དེ་དག་ད་འཆད་པའི་སྐབས་རེ་ནི་སོ་སོར་ཕྱེ་བཏང་དུས་དེའི་སྐྱོན་འདི་འབབ་ནི་མ་རེད། དེ་ཕ་རོལ་པོ་དེ་རིགས་དག་དེ་སྐྱོན་བརྗོད་ཀྱང་རེད། དེ་དག་ད་ལྟ་ཡིན་དུས་མཚན་གཞི་ལྐོག་ཤལ་ལ་ཡང་ནི་དག་ཁེགས་པར་འགྱུར་གི་གསུངས་རེད། ཁེགས་ན་ནི་མཚན་གཞི་ལྐོག་ཤལ་ཁེགས་པར་འགྱུར་གསུངས་རེད། དག་མ་ཁེགས་ཟེར་ཁ་ཅིག་དག་ཁེགས་ནི་མ་རེད་ཟེར་ནི་ཡིན་ན་ནི་ཁེགས་ནི་མ་རེད། དག་ད་རེས་མཚན་ཉིད་ཀྱི་ནི་ད་རེས་མཚན་ཉིད་ཀྱི་མཚན་ཉིད་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཟེར་གྱི་དེ་ནི་མཚན་གཞི་དཀར་ཟལ་གྱི་ཐོག་ན་ཡང་ཡོད། མཚོན་བྱ་དག་བ་ལང་གི་ཐ་སྙད་ཀྱི་ཐོག་ན་ཡང་ཡོད་ཟེར་ཁ་ཅིག་ད། འོ་ན་དག་ད་རེས་ད་བ་ལང་གི་མཚན་ཉིད་ཀྱི་མཚན་ཉིད་དེ་ཁྱབ་ཆེས་པ་ཡིན་པར་ཐལ། མཚན་གཞི་ལ་ཡང་དག་ཁྱབ། མཚོན་བྱ་ལ་ཡང་ཁྱབ་པའི་ཕྱིར་རྟགས་ཁས་བླངས་ཟེར་རེད། དེ་ལྟར་ཡིན་ཟིག་གི་ཁྱབ་ཆེས་པའི་ལོག་བསྡད་སྐྱོན་ནི་མ་རེད། དེ་ཟིག་གི་མཚན་ཉིད་སྐྱོན་ཅན་གྱི་ལོག་འགྱོ་ནི་རེད། དེ་ལྟར་ཡིན་དག་དེ་ད་རེས་འདི་ཕ་རོལ་པོ་ནི་སྐྱོན་འདི་བརྗོད་ཀྱང་རེད། དེ་ཁྱབ་ཆེས་འགྱོ་ཟེར་དེ་ཁྱབ་ཆེས་ཟེར་ཟེར་དེ་ད་དེ་ལ་ལན་རེད། དོན་ལྡོག་ལ་ཁྱབ་རང་ལྡོག་ལ་མ་ཁྱབ་ཕྱིར་ན་ཉེས་པ་མེད་གསུངས་རེད། ད་དོན་ལྡོག་གི་ཐོག་ནས་ནི་ཁྱབ་ནི་རེད་གསུངས་རེད། དོན་ལྡོག་གི་ཐོག་ནས་ཁྱབ་སྐྱེད་པོ་ཆེ་བ་རོགས་ཟེར་ན། དོན་ལྡོག་གི་ཐོག་གི་ད་རེས་ཟེར་གྱི་དེ་རེད། ད་རེས་འདི་ན་དེ་ཤིང་ལྗོན་པ་དང་ཙན་དན་དང་ནི་ཡལ་ག་ལོ་མ་དང་ལྡན་པ་ཆ་ག་གཅིག་གསུམ་པོ་དེ་ནི་དོན་ལྡོག་གི་ཐོག་ནས་དབྱེར་མེད་པ་ཡིན་པ་བཞིན་དུ་ནི། དེ་དག་གི་བ་ལང་དང་ནི་དཀར་ཟལ་དང་ནི་ནག་ལྐོག་ཤལ་དང་ལྡན་པ་གསུམ་པོ་དོན་ལྡོག་གི་ཐོག་ན་གཅིག་པ་ཡིན་ནི་རེད། གཅིག་པ་ཡིན་པའི་ཕྱིར་ན་དེ་གི་ད་རེས་དེ། འདི་ནག་ལྐོག་ཤལ་དང་ལྡན་པ་དེ་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་ན། དཀར་ཟལ་ཡང་ནི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་དགོས་འདྲ། བ་ལང་ཡང་ནི་དེ་གི་དེ་ཟེར་བོ་འདྲ་ནི་དེ་དེ་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་ཟིག་གི་བ་ལང་ཡང་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་དགོས་འདྲ། དེའི་ཕྱིར་ན་དོན་ལྡོག་ལ་ཁྱབ་གསུངས་འདྲ། དེ་དོན་ལྡོག་ལ་ཁྱབ་ནི་རེད་ནི་དེ་གི་ད་རེས་གོང་ན་ནི་དེ་གི་ཁྱོད་བརྗོད་ཀྱི་སྐྱོན་དང་པོ་དེ་མ་ཁེགས་གསུངས་འདྲ། དོན་ལྡོག་ལ་ཁྱབ། རང་ལྡོག་ལ་མ་ཁྱབ་གསུངས་འདྲ། རང་ལྡོག་ཟེར་གྱི་བོ་དེ་གང་ཟེར་འདྲ་ཟེར་ནི་ན། བློ་ངོར་སོ་སོར་ཕྱེ་ཡི་ཁྱེར་འོང་དང་མཚན་ཉིད་དང་མཚོན་བྱ་དང་མཚན་གཞི་ཆ་ག་སོ་སོར་ཕྱེ་རྒྱུ་བོ་དེ་རེད། དེ་དེའི་ཐ་ཚོད་ན་མ་ཁྱབ་གསུངས་རེད། རང་རང་སོ་སོའི་དེ་གི་མཚན་ཉིད་དེ་རང་རང་སོ་སོའི་ཐོག་ན་ཡོད། དེའི་ཐ་ཚོད་འདྲ་ཟིག་དེ་ན་མཚན་ཉིད་ཀྱི་མཚན་ཉིད་དེ་ནག་ལྐོག་ཤལ་རྐྱང་བའི་ཐོག་ན་ཡོད་མ་གཏོགས་གཞན་གྱི་ཐོག་ན་མེད། མཚོན་བྱའི་མཚན་ཉིད་དེ་བ་ལང་གི་ཐ་སྙད་ཁོ་ནའི་ཐོག་ན་ཡོད་མ་གཏོགས་པ་གཞན་གྱི་ཐོག་ན་མེད། དེ་བཞིན་དུ་ནི་དེ་གི་ད་རེས་འདི། དེ་གི་འདི། མཚན་གཞི་གི་ནི་དེ་གི་མཚན་ཉིད་ཡིན་ན་ནི་དེ་གི་དེ་དཀར་ཟལ་ཁོ་ནའི་ཐོག་ན་ཡོད་མ་གཏོགས་པ་གཞན་གྱི་ཐོག་ན་མེད་ཟེར། དེ་ལྟར་བཤད་ག་ནི་དེ་གི་ད་དོན་གྱི་ཐོག་མཚན་ཉིད་ཁ་སང་གོང་ན་བཤད་པ་ལྟར་དུ་ནི། དོན་རང་མཚན་གྱི་ཐོག་ནས་མཚན་མཚོན་ཆ་ག་བཞག་ནས་བཟུང་སྟེ་འདི་ལྟར་དུ་ཕན་ཚུན་ཡང་གཅིག་གིས་གཅིག་ག་ཁྱབ་པའི་ཁྱེར་འོང་ད་ནི་དེ་གི། ཡང་སྐྱོན་གྱི་ལོག་འགྱོ་རེད། ད་དོན་རང་མཚན་གྱི་ཐོག་ནས་མཚན་ཉིད་ཅིག་བཞག་དུས་ཤིན་ཏུ་ནས་ཀྱང་དཀའ་ནི་རེད་དེ། འདིའི་མ་ཁྱབ་ཁྱབ་ཆེས་མི་སྲིད་པ་གསུམ་གྱི་སྐྱོན་འདི་ཁས་ལེན་གྱི་འགྱོ་ནི་རེད་དེ། འདིར་ད་འདི་ན་བཤད་ནི་འདྲ་ཟིག་རེད། འདི་ན། ད་རེས་དེ་རང་མཚན་གྱི་ཐོག་གི་རྫས་ཤོག་ད་ནི་དེ་དེ་མཚན་གཞི་དང་ནི་མཚོན་བྱ་ཆ་ག་ལ་ཁྱབ་འགྱོ་བོ་འདྲ་ནི་དེ་ཁྱབ་ཆེས་པའི་སྐྱོན་གྱི་ལོག་ད་རྒྱག་གི་ན། དེ་བཞིན་དུ་ནི་དེ་ད་ནག་སྒུར་གྱི་མཚན་ཉིད་དེ་རྣམ་པ་ཀུན་ཏུ་དཀར་ཟལ་ལ་ཁྱབ་ཁ་ཉན་མི་མ་ཁྱབ་པའི་སྐྱོན་གྱི་ཡང་ལོག་འགྱོ་བོ་གི་ན། དེ་བཞིན་དུ་ནི་དེ་ད་རེས་དེ་འདི། ད་རེས་འདི་མཚན་ཉིད་ལ་ནི་དེ་ནག་ལྐོག་ཤལ་དང་ལྡན་པ་ཟེར་གྱི་བོ་དེ་དེ་འཇོག་རྒྱུ་ཟིག་དེ་ཡིན་ན་ནི་དེ་རང་མཚན་སྐད་ཅིག་སྔ་བ་དེ་བཞག་ནས་ན་སྐད་ཅིག་ཕྱི་མ་ལ་སོགས་པའི་ཐོག་མི་སྲིད་པ་དང་ནི། དེ་བཞིན་དུ་ནི་ནག་སྒུར་ལ་ནི་དེ་ལྡན་པའི་ནག་ལྐོག་ཤལ་དེ་ནི་དཀར་ཟལ་ལ་མི་སྲིད་པའི་སྐྱོན་དེ་ནི་ད་དེ་ལྟ་བུའི་སྐྱོན་ཅན་ཏག་ཏག་གི་ལོག་འགྱོ་ནི་མ་གཏོགས་རང་མཚན་གྱི་ཐོག་གི་མཚན་ཉིད་མཚན་མཚོན་གྱི་རྣམ་གཞག་གཏན་ནས་འཇོག་རྒྱུ་ལ་མ་ཁ་ཚོན་བློ་ངོས་ནས་དེ་འཇོག་དགོས་འདྲ། དེ་དེའི་ཕྱིར་ན་དེ་བློ་ངོས་ནས་བཞག་ཁྱེར་འོང་དུས་ཁ་ཁ་སོ་སོ་ཕྱེ་ཁྱེར་འོང་ད་ནི་མཚན་ཉིད་ལ་ཡང་ཁུར་གེ་མཚན་ཉིད་ཀྱི་མཚན་གཞི་མཚན་ཉིད་ཀྱི་མཚོན་བྱ་མཚན་ཉིད་ཀྱི་མཚན་ཉིད་གསུམ། མཚོན་བྱ་ལ་དེ་མཚོན་བྱའི་མཚོན་བྱ་མཚོན་བྱའི་མཚན་གཞི་མཚོན་བྱའི་མཚན་ཉིད་དང་གསུམ། མཚན་གཞི་ལ་ཡང་དེ་གི་མཚན་གཞི་དེ་གི་མཚན་གཞི་མཚན་གཞིའི་མཚན་ཉིད་མཚན་གཞིའི་མཚོན་བྱ་དག་གསུམ། དེ་ཆ་གི་ཁ་སང་གསུམ། ཁ་སང་གོང་དུ་ནི་གསུམ་རེ་གསུམ་རེ་དེ་གསུམ་ཚན་དགུ་གོང་དུ་བཤད་ཐལ་ཡིན་ན། དེ་ཁ་སང་བཤད་ཚར་ནས་ཡིན་ན། དེའི་ནང་ན་བཤད་པ་ལྟར་དུ་དེ་རང་ལྡོག་ལ་དེ་ལྟར་དུ་དེ་གི་དེ་བཤད་ན་ནི། རང་ལྡོག་ལ་དེ་ལྟར་དུ་བཤད་ན་ཡང་དག་པ་ཡིན་ནི་རེད་གསུངས་རེད། དེ་གི་དོན་ལྡོག་ལ་ཡིན་ནི་མ་རེད། དེ་དེའི་ཕྱིར་ན་དེ་གི་སྐྱོན་ཡོད་ནི་མ་རེད་གསུངས། དེ་གི་སྐྱོན་དེ་སྐྱོན་མེད་རེད། དེ་གི་དེ་སྐྱོན་ཡོད་ནི་མ་གསུངས། དེ་དེ་གི་རང་ལྡོག་ཡིན་པར་མཚོན་པ་ཅན་པོ་དེའི་རྩོད་པ་རེད། ད་གཞན་ལྡོག་མ་ཡིན་པར་དེ་གི་མཚོན་པ་ལ་ད་རེས་དེ་གི་རྩོད་པ་རེད། དེ་ཕྱི་མ་བོ་དྲུག་རེ་དྲུག་རེ་12་ཡོད་ནི་ནང་གི་ཕྱི་མ་དྲུག་པོ་དེའི་དེ་གི་རྩོད་སྤོང་རེད། དེ་ནི་མཚོན་བྱ་འགལ་དང་ཐ་སྙད་ཁེགས་དངོས་འགལ་རྒྱུ་མཚན་རྩོད་པ་མེད་གསུངས་རེད། མཚོན་བྱ་འགལ་ཟེར་གྱི་དེ་གི་མཚོན་བྱ་ཟེར་གྱི་དེ་ཆི་མོ་ཟིག་ག་ཟེར་འདྲི་ཟེར་ནི་ཡིན་ན། རང་འགྲེལ་གྱི་ནང་ན་དེ་གི་གསལ་ཁ་མེད་པའི་སྒོ་ནས་འདི་ན་མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱ་ཡིན་དང་མིན་ཟེར་ཁྱེར་འོང་དེ་མོ་བཤད་ཀྱི་འདྲི། དེ་གི་ད་མཚོན་བྱ་མ་ཡིན་པའི་ཐ་སྙད་ཟེར་གྱི་དེ་ཆི་མོ་ཟིག་ག་གོ་དགོས་འདྲི་ཟེར་ནི་ཡིན་ན། དེ་གོ་ལུགས། བརྗོད་བྱ་མ་ཡིན་པ་ཟེར་གྱི་དེ་ལྟར་བརྗོད་བྱ་ཡིན་དང་མིན་ཟེར་དེ་རིགས་ཡོད་དེ་གི་གོ་སོང་ན་གོ་ལུགས་གཅིག་ཡོད་འདྲི། ད་ནི་འོན་ཀྱང་དེ་རང་འགྲེལ་གྱི་ནི་དེ་གི་ད་ནང་ན་འདོད་པ་གཉིས་བཀོད། ད་འདོད་པ་ཟེར་ན་བཤད་ཚུལ་གཉིས་བཀོད་བཅོས་ནི་ཕྱི་མ་ཅན་པོ་དེ་རེད་ནི་མིན། སྔ་མ་དེ་མ་རེད། སྔ་མའི་ནང་ན་དེ་གི་ད་རེས་མཚོན་བྱ་མ་ཡིན་པའི་ཐ་སྙད་དེ་མཚོན་བྱ་རེད་དམ་མ་རེད་ཟེར་གྱི་དེ་ཙམ་མ་གཏོགས་པ་ཡོད་ནི་མ་རེད། དེ་བློ་གཏེར་དབང་པོ་དེའི་ཐ་ཚོད་ན་ནི་དེ་མཆན་འགྲེལ་གྱི་ནང་ན་ཡོད་ནི་དེ་ཡིས་གོ་དགོས་ནི་རེད། བློ་གཏེར་དབང་པོ་མཆན་འགྲེལ་གྱི་ནང་མཚོན་བྱ་མ་ཡིན་པའི་ཐ་སྙད་ཟེར་གྱི་བོ་དེ་དེ་གི་སྐར་ཟུར་བཏང་ནི་དེ་གི་ད་རེས་འདི་ཡིན། སྐར་ཟུར་བཏང་ནི་ད་རེས་དེ་གི་འདི། སྐར་ཟུར་བཏང་ནི། དེ་འཕྲོས་དེ་གི་ནོག་ལྐོག་ཤལ་གཉིས་ཀ་ལ་དེ་གི་བརྫིས་ཡོད་འདྲི། དེ་དེ་ཟེར་དགོས་འདྲི། དེ་ཟེར་དགོས་སྐྱིད་པོ་ཆེ་བ་རོགས་ཟེར་ན་དེ་གི་འདི་ཡ་དེ་འདིར་གི་ཐམ་ཡ་དེ་ན་འདིར་གི་རྩོད་པ་རྒྱག་ཡིན་ན། འདི་ན་ད་རེས་དེ་གི་བ་ལང་གི་ད་སྐར་ཟུར་དང་ནོག་ལྐོག་ཤལ་གཉིས་པོ་ཆོས་ཅན། མཚོན་བྱ་མ་ཡིན་ཏེ་ཟེར་ཁྱེར་འོང་དེ་གི་ཡ་དེ་བཤད་ནི་ཡིན་ན་ཡ་དེ་ཐམ་གི། ད་ཡ་ཅི་ཏུ་བཤད་ནས་འདི་དུ་འདི་དེའི་ཐོག་དེ་གི་རྩོད་པ་རྒྱག་འོང་ནི་རེད། དེ་རྩོད་པ་རྒྱག་ལུགས་དེ་ཆི་རིགས་དེ་འདི་དེ་གི་རྩོད་པ་རྒྱག་བའི་ཁྱེར་འོང་ནི་རེད་ཟེར་ནི་ཡིན་ན། དེ་གི་ད་རེས་འདི་ཐམ་ཡ་དེ་ན་དེ་གི་སྐར་ཟུར་བཏང་ནི། སྐར་ཟུར་བཏང་ནི། དེ་འདྲ་དེ་གི་ད་རེས་འདི་ནོག་ལྐོག་ཤལ་གཉིས་ཀ་ཆོས་ཅན་ཟེར་གྱི་ཆོས་ཅན་ན་འཇོག་རྒྱུ་བོ་དེ། ཁ་ནང་གི་ནི་སྐར་ཟུར་གི་མིང་དེ་དང་ནི། དེ་ཁ་ནང་གི་ཟས་ཀྱི་སྐར་ཟུར་ཟེར་སྟོན་གྱི་མིང་དེ་དང་ནི། དེའི་འཕྲོས་དེ་དག་ཁ་ནང་གི་བརྗོད་ཀྱི་དག་ནོག་ལྐོག་ཤལ་ཟེར་གྱི་མིང་དེ་གཉིས་ཀ་མཚོན་བྱ་མ་རེད་ཟེར་ཐང་གཏན་ནས་བཤད་ནི་མ་རེད། དེ་ན་ཐམ་ཡ་དེ་གོང་གི་ཆི་ཟིག་ཟེར་ནི་རེད་ཟེར་ན། སྐར་ཟུར་ཟེར་གྱི་དེ་དག་ད་རེས་དེ། ད་རློམ་ཚོད་ཀྱི་དབང་དུ་བྱས་ན་དོན་སྣང་ཚུལ་གྱི་སྟེང་ན་ཡོད་པའི་བ་ལང་ཁྲ་ཁྲ་དེ་དང་ནི། དེའི་འཕྲོས་དེ་དག་ད་རེས་ལྐོག་ཤལ་ཟེར་གྱི་དེ་ཡང་རློམ་ཚོད་ཀྱི་དབང་དུ་བྱས་ན་དོན་སྣང་ཚུལ་གྱི་སྟེང་ན་ཡོད་པའི་བ་ལང་གི་ནོག་ལྐོག་ཤལ་དེ་ཟེར་ནི་རེད། དེ་ཆོས་ཅན་ན་བཞག་ནི་རེད་ནི་མིན། དེའི་མྱིང་དེ་གཉིས་ཀ་ཆོས་ཅན་ན་བཞག་ནི་མ་རེད། དེ་གཉིས་ཀ་ཆོས་ཅན་ན་བཞག་ནི། ད་འདིའི་སྐབས་སུ་ཆི་རིགས་རྩོད་པ་རྒྱག་འོང་ནི་རེད་ཟེར་ན། དེའི་མྱིང་དེ་གཉིས་ཀ་དག་དེ་ཡིན་གྱི་དབང་དུ་བྱས་དག་རྩོད་པ་རྒྱག་འོང་ནི་རེད། འདིའི་མཚམས་ཀྱི་མྱིང་གི་ཐོག་གི་རྩོད་པ་རྒྱབ་བཏང་ནི་རེད། མྱིང་གི་ཐོག་གི་རྩོད་པ་རྒྱབ་པའི་ཐེ་འོང་རེད། ད་མྱིང་གི་ཐོག་གི་ཆི་རིགས་རྩོད་པ་རྒྱབ་བཏང་ནི་རེད་ཟེར་ནི་ཡིན་ན། ད་འདིའི་སྐབས་སུ་དག་མཚོན་བྱ་འགལ་དང་ཟེར་གྱི་དག་རང་འགྲེལ་གྱི་ནང་ན་མཚོན་བྱ་མ་ཡིན་པའི་ཐ་སྙད་ཟེར་བ་ཁ། མཚོན་བྱ་མ་ཡིན་པའི་ཐ་སྙད་ཟེར་ཁྱེར་འོང་དུས་ཐ་སྙད་ཟེར་དུས་མྱིང་མ་རེད་ད། འོ་དེ་ཡིན་ཟིག་གི་དག་ད་ཐ་སྙད་ད་གོ་སོང་རེད། མཚོན་བྱ་མ་ཡིན་པ་ཟེར་དུས་གང་གོ་དགོས་འདྲ་ཟེར་དུས་ཐམ་ཡོད་ན་དག་རང་ལྡོག་མ་ཡིན་པར་མཚོན་པའི་སྐབས་ན་ནི་མཚོན་བྱ་མ་ཡིན་ཏེ་ཟེར་ས་དེ། དེའི་སྐབས་སུ་རྟགས་སུ་བཀོད་ཀྱི་དེ། དེའི་སྐབས་སུ་དག་ད་རེས་ཆོས་ཅན་ན་འཇོག་གི་དེ་གཉིས་ཀ་རེད། དེའི་སྐབས་སུ་ཆོས་ཅན་ན་གང་བཞག་ནི་རེད་ཟེར་ནི་ཡིན་ན། དེ་དག་ད་རེས་འདི་སྐར་ཟུར་དང་ནི། དེ་འདྲ་དག་ད་རེས་འདི་ནོག་ལྐོག་ཤལ་གཉིས་ཀ་བཞག་ནི་རེད། མཚོན་བྱ་མ་ཡིན་པ་དེ་དུས་ད་སྐར་ཟུར་དང་ནི་ནོག་ལྐོག་ཤལ་གཉིས་ཀ་འཇོག་དགོས་ནི་རེད། འདི་ན་མཚན་མཚོན་གཞི་གསུམ་གི་ནང་གི་ནི་མཚོན་བྱ་མ་ཡིན་པ་དེ་གང་རེད་ཟེར་དུས་དག་དེ་སྐར་ཟུར་དང་ནི་ནོག་ལྐོག་ཤལ་གཉིས་ཀ་རེད། དག་སྦྱོར་བ་འདིར་གཏོགས་པའི་དབང་དུ་བྱས་ན་དེ་གཉིས་ཀ་རེད། དེ་མཚོན་བྱ་མ་ཡིན་པ་ཟེར་དུས་དེ་གཉིས་ཀ་མ་གཏོགས་པ་འགྱོ་ས་བ་མ་རེད། དེ་གཉིས་ཀ་གོ་དགོས་རེད། མཚོན་བྱ་མ་ཡིན་པའི་ཐ་སྙད་ཟེར་བ་གི་ན་དག་རང་འགྲེལ་གི་ན། དེ་ཟིག་གི་མཚོན་བྱ་མ་ཡིན་པའི་ཐ་སྙད་ཟེར་ཀྱང་དེ་དེའི་མྱིང་དེ་གཉིས་ཀ་ཟེར་བ་རེད། ད་འདི་སྐབས་སུ་རྩོད་པ་རྒྱབ་དུས་ཐ་མྱིང་དེ་གཉིས་ཀ་དག་དེ་རྩོད་པ་རྒྱབ་འདྲི། ད་དེ་ཟིག་གི་རང་འགྲེལ་གི་ནང་ན་བཤད་པ་ལྟ་བུ་མ་ཡིན་པའི་སྒོ་ནས་དག་འདི་ལ་ལན་འདེབས་ལུགས་ཟིག་ཀྱང་ནི་དག་ལན་འདེབས་ལུགས་ཟིག་ཤེས་ན་ཡང་ནི་དག་དོན་དང་མཐུན་པའི་ལམ་ཟིག་རྒྱག་ལུགས་ཟིག་ཡོད་ཡོད་འདྲི། ད་ནི་འོན་ཀྱང་དེ་འདྲ་དག་དེ་ལྟ་བུའི་སྒོ་ནས་ད་འདི་ན་དེ་འདྲ་བའི་སྒོ་ནས་ལན་རྒྱག་འོ་ནི་མ། འདི་ན་ལན་རྒྱག་ལུགས་གཞན་ཟིག་གིས་ལན་རྒྱག་འོ་འདྲི། ཡ་ད་ལྟ་ན་དོན་དང་མཐུན་པའི་སྒོ་ནས་དག་ལན་རྒྱག་ལུགས་གཞན་ཟིག་ཆི་རིགས་ཡོད་ནི་རེད་ཟེར་ནི་ཡིན་ན། འདིའི་སྐབས་སུ་ཡང་མཚོན་བྱ་མ་ཡིན་པའི་དག་ཐ་སྙད་དུ་མཚོན་བྱ་རེད་ད་དེ་འདྲ་དག་མ་རེད་ཟེར་འདྲི། གལ་ཏེ་དག་མཚོན་བྱ་མ་ཡིན་པའི་ཐ་སྙད་དུ་ནི་དག་དེ་མཚོན་བྱ་རེད་ཟེར་སྟོན་རྒྱུ་ཟིག་དེ་ན་ཐམ་ཡ་དེ་ན་མཚོན་བྱ་མ་ཡིན་ཏེ་ཟེར་ཡོད་ནི་ཡིན་ན། དག་མཚོན་བྱ་མ་ཡིན་ཏེ་ཟེར་ངོ་རྒོལ་བྱེད་པའི་དོན། མཚོན་བྱ་མ་ཡིན་ཏེ་རྒྱུ་མཚན་ཅན་གྱི་སྒྲ་བྱས་གྲུབ་པ་མ་ཡིན་པའི་ཕྱིར་ཟེར་ནི་ཡིན། ད་རྒྱུ་མཚན་ཅན་གྱི་སྒྲ་བྱས་གྲུབ་པ་མ་ཡིན་ནས་བཟུང་སྟེ་མཚོན་བྱའི་མཚན་ཉིད་བཀག་ཚར་ནི་རེད་ནི། མཚོན་བྱའི་མཚན་ཉིད་བཀག་ཚར་ཟིག་གི་ད། དེ་གི་ད་རེས་དེ་གི་འདི་བ་ལང་འདི་སྐར་ཟུར་ཟེར་གྱི་དེ་དང་ནི། དེ་གི་འདི་ནག་ལྐོག་གྱུར་ཟེར་གྱི་ནག་ངོར་གྱི་རེད། ནག་ལྐོག་གྱུར་ཟེར་གྱི་དེ་གཉིས་ཀ་ནི་དེ་གི་ད་མཚོན་བྱ་མ་ཡིན་ཏེ། རྒྱུ་མཚན་ཅན་གྱི་སྒྲ་ཤེས་གྲུབ་པ་མ་ཡིན་པའི་ཕྱིར་ཟེར་ནས། དེ་དེ་འདི་གི་ད་མཚོན་བྱ་ག་ལ་ཡིན། རྒྱུ་མཚན་ཅན་གྱི་སྒྲ་ཤེས་གྲུབ་པ་མ་ཡིན་འདི་གི་དེ་མཚོན་བྱའི་མཚན་ཉིད་མི་ཚང་ནི་རེད་ན། དེ་གི་མཚོན་བྱའི་མཚན་ཉིད་མི་ཚང་བའི་ཕྱིར་ན། ད་དཔེར་ན་བ་ལང་གི་ལྐོག་གྱུར་དང་མི་ལྡན་ན་བ་ལང་རེད་ཟེར་གྱི་མ་ཀ། དེ་བཞིན་དུ་འདི་མཚོན་བྱ་ཡིན་ཟེར་ན་ནི་དེ་ལྟ་བུའི་སྐྱོན་འདི་ཡ་གི་ཟེར་ཁྱེར་འོང་དེ་སྐྱོན་བརྗོད་དེ་ཁྱེར་ཡོང་ན། དེ་དག་གལ་ཏེ་དེ་འཕྲོ་མཚོན་བྱ་མ་རེད་ཟེར་ན་ནི་རྫས་འོག་གི་སྐྱོན་དེ་ཆ་ག་བརྗོད་དེ་ཁྱེར་འོང་དུས་དེ་ལན་ཆི་མོ་ཟིག་བཏབ་ན་ཆོག་གི་ཟེར་ན། ཐམ་ཡ་དེའི་གོང་ན་དེ་འཕྲོ་དུ་བ་ད་རེས་དཀར་ཟལ་དང་ལྐོག་གྱུར་གཉིས་ཀ་ཆོས་ཅན། མཚོན་བྱ་མ་ཡིན་ཏེ་ཟེར་གྱི་དུ་དུ་བ་དེ་དཀར་ཟལ་དང་ལྐོག་གྱུར་གྱི་ཐ་སྙད་དུ་མཚོན་བྱ་མ་ཡིན་ཟེར་ནི་མ་རེད་ཟེར། དེ་ན་གང་ཟེར་ནི་རེད་ཟེར་ན་དུ་ད་རེས་འདི། ད་ལྟ་རེད་འདི་སྤྱིར་གི་དོན་རང་མཚན་གྱི་ཐོག་གི་མཚན་མཚོན་བཞག་སུ་འཇོག་ནི་མ་རེད། ད་ནི་ད་བློ་ཚོད་ཀྱི་དབང་དུ་བྱས་ན་མཚོན་བྱ་གོ་བྱེད་དོན་གྱི་ཆོས་ཞེས་པའི་དག་སྐབས་ན་བཤད་པ་བཞིན་དུ་ནི་དོན་ཆོས་ནི་དག་དེ་དོན་གྱི་ཆོས་སུ་གྱུར་པའི་དག་ད་རེས་དཀར་ཟལ་དུ་དང་ནི་དོན་གྱི་ཆོས་སུ་གྱུར་པའི་དག་ད་རེས་འདི་ནག་ལྐོག་གྱུར་དེ་གཉིས་ཀ་ཆོས་ཅན་ན་བཞག་འདྲེ་ནི་མི་དེའི་ཐ་སྙད་གཉིས་ཀ་ཆོས་སུ་ད་རེས་འདི་ཆོས་ཅན་ན་བཞག་ནི་མ་རེད་ནི། དེའི་ཕྱིར་ན་ནི་འདི་ལྟ་བུའི་རྩོད་པ་དེ་དག་རྒྱག་དོན་ཡོད་ནི་མ་རེད་ཟེར་དག་ལན་བཏབ་བཞག་ན་དེ་ཡང་འདིའི་རྩོད་པ་དེའི་ལན་ཟིག་གི་སོང་ཡོད་རེད། སོང་ཡོད་ནི་རེད། ད་ནི་དག་འགྲེལ་བ་དང་ནི་རང་འགྲེལ་དང་ནི་དག་དེའི་མཆན་འགྲེལ་གང་གི་ཡང་དེ་ལྟ་བུའི་སྒོ་ནས་དག་ལན་རྒྱག་ཡོད་ནི་མ་རེད། དག་ད་འདི་ན་ལན་རྒྱག་ལུགས་གཞན་ཟིག་གིས་རྒྱག་ཡོད་རེད། ད་དེ་ཟིག་གི་ལན་རྒྱག་ལུགས་གཞན་དེའི་ཁིར་ཚང་གི་སར་དེའི་ལན་རྒྱག་ལུགས་གཞན་དེ་ཆི་རིགས་རྒྱག་ཡོད་ནི་རེད་ཟེར་ན། འདི་ན་མཚོན་བྱ་དང་ནི། ད་རེས་དག་འདི། འདི་ན་ད་རེས་འདི་ནག་ལྐོག་མཚོན་བྱ་མ་ཡིན་པའི་ཐ་སྙད་ཟེར་གྱི་དེ་ནི་དག་དཀར་ཟལ་ཞེས་པའི་ཐ་སྙད་དེ་དང་ནི། དེ་འདྲ་དག་དེ་ནག་ལྐོག་གྱུར་ཞེས་པའི་ཐ་སྙད་དེ་གཉིས་ཀ་མཚོན་བྱ་རེད་དམ་མ་རེད་ཟེར་ཡོང་དུས་དེ་ད་ལྟའི་དག་དེ་ཡིན་རྒྱག་གཞིར་བཞག་གི་དབང་དུ་བྱས་དག་ལན་འདི་རྒྱག་ཡོང་རེད། དེ་དུས་བརྒྱབ་ན་ད་འདི་ན་ན་མ་རེད་བཤད་པ་ལྟར་དུ་རེད། དེ་བརྒྱབ་དུས་དེ་ཆི་རིགས་ཟིག་རེད་ཟེར་ནས་ན་ནི་དག་ད་མཚོན་བྱ་མ་ཡིན་པའི་ཐ་སྙད་དེ་མཚོན་བྱ་རེད་དམ་མ་རེད་ཟེར་དུས་དེ་ཐམ་ཟེར་གྱི་བོ་དེ་རེད། མཚོན་བྱ་མ་ཡིན་པའི་ཐ་སྙད་ཟེར་གྱི་བོ་གང་ང་གོ་དགོས་ཟེར་ནས་ན། ཁ་ནང་གི་མཚོན་བྱ་མ་ཡིན་པ་ཟེར་གྱི་དེ་ཙམ་མ་གོ་རྒྱུ་ནི་མ་རེད། དེ་ན་གང་ང་གོ་དགོས་ཟེར་ན་དཀར་ཟལ་ཞེས་པའི་ཐ་སྙད་དེ་དང་ནི། དེ་དེ་འཕྲོ་དུ་བ་ད་རེས་འདི་ནག་ལྐོག་གྱུར་ཞེས་པའི་ཐ་སྙད་དེ་གཉིས་ཀ་མཚོན་བྱ་མ་ཡིན་པའི་ཐ་སྙད་ཟེར། དེ་དེ་གཉིས་ཀ་མཚོན་བྱ་མ་ཡིན་པའི་ཐ་སྙད་ཟེར་དོན་མ་ག་དེ་གཉིས་ཀ་དག་མཚོན་བྱ་རེད་ཡ་ཐ་སྙད་རེད་ཡ་ཟེར་ན། དེ་གཉིས་ཀ་སྤྱིར་མཚོན་བྱ་རེད་དག་ཐ་སྙད་རེད་ད་ནི། སྦྱོར་བ་འདིར་གཏོགས་ཀྱི་མཚོན་བྱ་དང་ཐ་སྙད་ཐམ་ཡ་དེའི་གོང་ན་མཚོན་བྱ་མ་ཡིན་ཏེ་ཟེར་བཞག་དག་དཀར་ཟལ་ཆོས་ཅན། དཀར་ཟལ་དང་ནི་དག་ད་རེས་འདི་ནག་ལྐོག་གྱུར་གཉིས་ཀ་ཆོས་ཅན་མཚོན་བྱ་མ་ཡིན་ཏེ་ཟེར་བཞག་ཡིན་ན་ད་དེའི་ཐོག་གི་རྩོད་པ་རྒྱག་འོང་རེད། དེ་དེའི་ཐོག་གི་རྩོད་པ་རྒྱག་འོང་དུས་དེ་དག་གལ་ཏེ་ཡ་མཚོན་བྱ་རེད་དམ་མཚོན་བྱ་མ་རེད་ཟེར། གལ་ཏེ་མཚོན་བྱ་དག་རེད་ཟེར་དོན་ག་ཅི་དག་དེ་དཀར་ཟལ་ཟེར་གྱི་དེ་མིང་ཟིག་རེད། ཐ་སྙད་ཟིག་རེད། དེ་མཚོན་བྱ་རེད། དེ་བཞིན་དུ་ནི་དག་ད་རེས་འདི་ནག་ལྐོག་གྱུར་ཟེར་གྱི་དེ་ཡང་ནི་དག་དེའི་ཐ་སྙད་དེ་ཡང་ནི་དག་མཚོན་བྱ་རེད་ཨེ་ཟེར་ག་ཅི་དག་དེ་མཚོན་བྱ་ཡིན་ན་ད་ཐམ་ཁྱོད་ཀྱི་གོང་དུ་ནི་དག་མཚོན་བྱ་མ་ཡིན་ཏེ་ཟེར་ཡོད་ད་ཟེར་ད་ནི། དེ་དུས་མཚམས་ཀྱི་དག་དེ་ད་རེས་འདི་འདི་ཟེར་ཡོང་རེད། དེ་ཐམ་གོང་དུ་དག་མཚོན་བྱ་མ་ཡིན་ཟེར་ཡོད་ད། དེ་མཚོན་བྱ་མ་ཡིན་ཏེ་དག་ད་རེས་ཁྱོད་ཀྱི་གོང་དུ་ནི་དག་མཚོན་བྱ་མ་ཡིན་ཏེ། འདི་ད་རེས་རྒྱུ་མཚན་ཅན་གྱི་སྒྲ་ཤེས་གྲུབ་པ་མ་ཡིན་པའི་ཕྱིར་ཟེར་ཡི་ད་ནི་དེ་ཟེར་ནི་ཡིན་ན་ཟེར་རེད། དེ་དག་ད་རྒྱུ་མཚན་ད་རེས་འདི་གྲུབ་རྒྱུ་མཚན་ཅན་གྱི་དག་སྒྲ་ཤེས་གྲུབ་པ་མ་ཡིན་ན། དག་དེ་མཚོན་བྱ་གི་ནི་དག་མཚན་ཉིད་དུ་ནི་ཧར་བཀག་སོང་ནི་རེད། མཚོན་བྱའི་མཚན་ཉིད་དུ་བཀག་སོང་ན་ད་རུང་ཡང་ནི་དག་མཚོན་བྱ་ཡིན་ཟེར་ནི་ན་དག་མཚོན་བྱ་ཡིན་པ་འགལ་ནི་རེད་ཟེར་ནི། མཚོན་བྱའི་མཚན་ཉིད་མི་ལྡན་པ་ཙམ་མཚོན་བྱ་ཡིན་ན་མཚོན་བྱ་ཡིན་པ་འགལ། དཔེར་ན་ནག་ལྐོག་གྱུར་དང་མི་ལྡན་པ་དེ་ཡང་དག་དེ་བ་ལང་ཡིན་ཡིག་བརྗོད་ན་བ་ལང་ཡིན་པ་འགལ་གི་དེ་འགལ་བ་ཟིག་རེད། དཔེ་དེ་འདྲ་ཟིག་རེད། དག་གལ་ཏེ་མཚོན་བྱ་ཡིན་ཟེར་ན་ནི་ད་ཁྱོད་གོང་དུ་ནི་མཚོན་བྱ་མིན་ཟེར་ནི་ན་དེ་དེ་དང་འགལ་འགྱོ་བ་ཟེར་རེད། དེ་ཐམ་མཚོན་བྱ་མིན་ཟེར་གྱི་དེ་ཐ་སྙད་དུ་མཚོན་བྱ་མིན་ཟེར་ནི་མ་རེད། དེ་དོན་ཐོག་ཏུ་མཚོན་བྱ་མིན་ཟེར་ནི་རེད་ཟེར་ན་ཉན་ནི་བདེ་བ་རེད། ད་དེ་རིགས་ཟེར་ནི་མ་འདི་ན་མ་རེད། དེ་དེ་མཚོན་བྱ་ད་རིང་འདི་མཚོན་བྱ་ཡིན་ཟེར་ན་ནི་དེ་ལྟ་བུའི་དེ་སྐྱོན་འདི་ཡ་གི་ཟེར། གལ་ཏེ་མཚོན་བྱ་མིན་ཟེར་དོན་ག་ཅི་དེ་མཚོན་བྱ་མིན་ཐམ་གི་མཚོན་བྱ་མིན་ཟེར་ནི་ཡིན། དེའི་ཕྱིར་ན་ནི་དེ་དཀར་ཟལ་ཞེས་པའི་ཐ་སྙད་དེ་དང་ནི་དེ་དེ་བཞིན་དུ་ནི་དེ་དེ་ནག་ལྐོག་གྱུར་ཞེས་པའི་ཐ་སྙད་དེ་གཉིས་ཀ་མཚོན་བྱ་མིན་ཟེར་ག་ཅི་ད། འོ་ད་མཚོན་བྱ་མ་ཡིན་ན་དེ་གི་ད་རེས་དེ་མཚོན་བྱ་མ་ཡིན་ནས་བཟུང་སྟེ། དེ་གི་ད་ད་རེས་འདི་མཚོན་བྱའི་མཚན་ཉིད་བཀག་པ་ལ་ཡང་མི་ལྟོས་པར་འགྱུར་ལ་ཟེར་བ་རེད། རང་འགྲེལ་གི་ནང་མཚོན་བྱའི་མཚན་ཉིད་བཀག་པ་ལ་ཡང་མི་ལྟོས་པར་འགྱུར། མཚོན་བྱའི་མཚན་ཉིད་བཀག་པ་ལ་དེ་གི་མི་ལྟོས་པར་འགྱུར་ནི་ཡིན་ན། འོ་ན་དེའི་རྒྱུ་མཚན་བཀག་པ་ལ་ཡང་མི་ལྟོས་པར་འགྱུར་འགྱོ་གསུངས་རེད། ད་དེ་ཆ་ག་ཆི་ཟེར་གྱི་པོ་རེད་ཟེར་ན་ནི། དེ་མཚོན་བྱའི་དེ་མཚོན་བྱ་མ་རེད་ཟེར་དོན་ག་ཅི་དཀར་ཟལ་ཞེས་པའི་ཐ་སྙད་དེ་དང་ནི། ཐ་སྙད་ཟེར་བོ་འདྲ་ནི་མ་དོན་གི་ཐོག་གི་བ་ལང་ཁྲ་ཁྲ་དེ་ཟེར་བོ་ནི་མ་རེད། དེའི་མིང་དེ་ལ་ཟེར་བོ་ནི་དེ་དང་ནི། དེ་འཕྲོ་ལྐོག་གྱུར་དེ་ཡང་ནི་དོན་གི་ཐོག་གི་ལྐོག་གྱུར་ཟེར་བོ་ནི་མིང་ང་ཟེར་བོ་འདྲ། ལྐོག་གྱུར་ཞེས་པའི་མིང་དེ་དང་ནི་དེ་གི་ ད་རེས་དེ་གི་འདི་དཀར་ཟལ་ཞེས་པའི་མིང་དེ་གཉིས་ཀ་ནི་ད་རེས་དེ་གི་འདི་མཚོན་བྱ་མིན་ཟེར་སྟོན་སྐད་ཅིག་དང་། འོ་དེ་མཚོན་བྱ་མིན་ཟེར་གི་ད་རྒྱུ་མཚན་གྲུབ་པའི་རྒྱུ་མཚན་ཅན་གྱི་སྒྲ་བཤད་གྲུབ་པ་ཡང་དག་མ་ཡིན་པར་ཐལ་བའི་སྐྱོན་ཡོད་ནི་རེད་ཟེར་འདི། དེ་བཀག་པ་ལ་མི་ལྟོས་པར་འགྱུར་ཟེར་གྱི་དེ་ད་དེ་མེད་པར་ཐལ་བའི་སྐྱོན་ཡོད་འདུག་ཟེར་འདི། བཀག་ན་ཡང་དག་སྐྱོན་མེད་ཡིན་པར་ཐལ་བའི་སྐྱོན་ཡོད་འདུག། འོ་དེ་ཡང་འདོད་ཟེར་ནས་ན་ད་དེ་ཟིག་གི་དེའི་དེ་གི་ད་རེས་དེ་དེའི་མིང་དེ་གཉིས་ཀ་ལ་འོ་ན་རྒྱུ་མཚན་བཀག་པ་ལའང་མི་ལྟོས་པར་འགྱུར་ཟེར། འོ་ན་དེའི་མིང་དེ་གཉིས་ཀ་དེ་གི་རྒྱུ་མཚན་མེད་པའི་མིང་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར་འདི། དེ་གི་དེའི་མིང་དེ་གཉིས་ཀ་དེ་ཆི་བ་རོ་ཟེར་ནས་ན། གལ་ཏེ་དེ་གི་ད་རེས་དེ་མཚོན་བྱ་ཟིག་ཏུ་ཡིན་ན་ནི་རྒྱུ་མཚན་ཅན་གྱི་སྒྲ་བཤད་གྲུབ་པ་ཡིན་དགོས་འདྲི། རྒྱུ་མཚན་ཅན་གྱི་སྒྲ་བཤད་གྲུབ་པ་ཡིན་ན་རྒྱུ་མཚན་འདི་ལ་དེ་གི་བཏགས་གི་ཁྱེར་འོང་ད་བརྟེན་ནས་མིང་བཏགས་ནི་རེད་ཟེར་དགོས་འདྲི། དཔེར་ན་ནོག་དང་ལྐོག་ཤལ་ཟེར་གྱི་དེ་ཡང་ནི་དེ་གི་དེའི་མྱིང་དེ་ཡང་ནི་རང་ཧ་ར་ཅིག་དེ་འདྲ་དེ་གི་ད་རེས་འདི་ཤེས་བྱ་གང་རུང་རུང་ཟིག་མྱིང་བཏགས་འདུག་སྐྱོན་ནི་མ་རེད། ལྐོག་ཤལ་དེ་ན་དེ་གི་ད་རེས་ལྐོག་མ་ན་ནི་དེ་གི་སྐྱི་མོ་དེ་གི་དྲི་སྐྱོ་ནོ་དེ་བ་ལང་གི་ལྐོག་མའི་དེ་གི་སྐྱི་མོ་ལ་རེད། ནོག་ཟེར་གྱི་འདི་བ་ལང་གི་དེ་གི་སོག་ཁྲག་ན་ནི་དེ་གི་ཤ་ལོག་ལོག་ཡོད་ནོ་དེ། དེ་གཉིས་ཀ་རྒྱུ་མཚན་དེ་ལྟ་བུ་ལ་ཟེར་འདི་ནི་མ། རང་ང་དེ་གི་ད་རྒྱུ་མཚན་ཅི་ག་མེད་དེ་ནོག་ལྐོག་ཤལ་ཟེར་ནི་མ་རེད་ནི་མ། རྒྱུ་མཚན་ཅི་ག་མེད་དེ་ཁ་ཚང་ནོག་ལྐོག་ཤལ་ཟེར་ཆོག་ནི་ཡིན་ན། དེ་ཟིག་གི་བ་ལང་ཡང་ནོག་ད་རེས་འདི་གི་རྟ་ཡང་ནོག་ལྐོག་ཤལ་དང་ལྡན་པ་རེད་ཟེར། ཆི་བ་རོ་ཟེར་ན་རྟ་གཉིས་ཀ་དང་ལྡན་ནི་རེད་ནི། གཉིས་པ་ནོག་ལྐོག་ཤལ་ཟེར་བཞག་ན་དེ་གི་ཆོག་འགྱོ་བ། དེ་མོ་དེ་ཆོག་ནི་མ་རེད། དེའི་ཕྱིར་ན་རྒྱུ་མཚན་དང་ལྡན་པ་ཟིག་ཡིན་དགོས་རེད། ད་དེ་ཁྱོད་ལྟར་ན་ད་རྒྱུ་མཚན་དེ་གི་དེ་མ་རྒྱུ་མཚན་ལ་མ་ལྟོས་པར་ཐལ། ད་དེ་དེ་གི་ད་རེས་དེ་མཚོན་བྱ་མ་ཡིན་པའི་ཕྱིར་ཟེར། ཁྱབ་སྟེ་མཚོན་བྱ་མ་ཡིན་ན་རྒྱུ་མཚན་ཅན་གྱི་སྒྲ་བཤད་མ་ཡིན་པས་ཁྱབ་པ་གང་ཞིག། རྒྱུ་མཚན་ཅན་གྱི་སྒྲ་བཤད་མ་ཡིན་ན་དེ་གི་ད་རེས་དེ་རྒྱུ་མཚན་མེད་པའི་དེ་གི་དེ་མིང་ཡིན་དགོས་འདྲི། གལ་ཏེ་རྒྱུ་མཚན་མེད་པའི་མིང་ཡིན་ཟེར་ཁ་ཆེ་ཞོག་ད་ནི་དེ་ཡིན་ན་དེ་གི་ད་ལྐོག་ཤལ་ཟེར་གྱི་དེ་གང་རུང་རུང་ལ་དེ་གི་དེ་བཏགས་ན་ནི་གང་རུང་རུང་གི་མིང་ཡིན་པར་ཐལ་བའི་སྐྱོན་དང་ནི། དེ་བཞིན་དུ་ནི་དཀར་ཟལ་ཟེར་གྱི་དེ་ཡང་ནི་དེ་གི་བ་ལང་ནག་པོ་ལ་སོགས་པ་དང་ནི་དེ་གི་སེམས་ཅན་གང་རུང་རུང་གི་དེ་གི་དེ་མིང་ཡིན་པར་ཐལ་བའི་སྐྱོན་ཡོད་ནི་རེད། དེ་རྒྱུ་མཚན་ཅི་ག་མེད་དེ་རང་གང་ཡིན་ན་ཟེར་གི་འདུག་ཆོག་རྒྱུ་ཟིག་དེ་ཡིན་ཟིག་གི། དེ་དེའི་སྐྱོན་ཡོད་འདྲི་ད་ནི། འོན་ཀྱང་དེ་གི་དེ་ཟེར་ཆོག་མ་རེད། དེ་གི་ལྐོག་ཤལ་ཟེར་གྱི་དེ་བ་ལང་ཁོ་ན་ལ་ཡོད་གཞན་ལ་མེད་ཟེར་གོ་གི་དེ་དེ་རྒྱུ་མཚན་ཟིག་ཡོད་དེ། དེ་བ་ལང་གི་ཐོག་ན་ཡོད་གཞན་ལ་མེད་ཟེར་འདྲི་ནི་རྒྱུ་མཚན་ཅང་མེད་ན། བ་ལང་གི་ཐོག་ན་དེ་གི་ཡོད་པ་བཞིན་དུ་རྟ་ལ་སོགས་པའི་ཐོག་ན་ཡང་དེ་མྱིང་འདི་བཏགས་ལོས་ཆོག་རེད། རྒྱུ་མཚན་མེད་པར་མྱིང་བཏགས་འདུག་ཆོག་ན། དེ་དེའི་ལོག་འགྱོ་འདྲི་ཟེར་ཁྱེད་རང་སྐྱོན་འདི་དེ་རིགས་བརྗོད་སྐྱོན་འདྲི། སྐྱོན་འདི་ནི་མཚོན་བྱ་འགལ་དང་ཟེར་གྱི་དེ་གི་དེ་སྐྱོན་འདི་དེ་ལྟ་བུའི་སྒོ་ནས་བརྗོད་འདྲི། ད་དེ་ལ་ལན་རྒྱག་དེ་ཆི་རིགས་རྒྱག་འདྲི་ཟེར་ན། ཐམ་གོང་ན་བཤད་བཤད་ཀྱི་ལན་ཟིག་བརྒྱབ་ན་ཡང་དེ་གི་ཆོག་ཆོག་འདྲི། ལན་བརྒྱབ་ནའང་ལན་དེར་རྣམ་དག་རེད་མ་གཏོགས་པ་ལན་དེ་ཅིག་སྐྱོན་ཅན་ཟིག་གི་ཅང་མི་ལོག་གི། ད་ནི་འོན་ཀྱང་དེ་གི་དེ་རང་འགྲེལ་གི་ལན་བརྒྱབ་དེ་དེ་རིགས་བརྒྱབ་འོང་ནི་མ་རེད། དེའི་རྗེས་སུ་འབྲངས་ནས་འགྲེལ་བ་གཞན་ཆ་གི་ཡང་སག་ཅིག་གི་དེ་རིགས་བརྒྱབ་ནི་མ་རེད། དེ་ན་ལན་ཆི་རིགས་བརྒྱབ་ནི་རེད་ཟེར་ན། ད་ད་རེས་གོང་དུ་ནི་དེ་འདིའི་དེ་གི་འདིའི་མཚོན་འདིའི་རྩོད་གཞི་དེ་ནི་དེ་གི་ད་རྩོད་གཞི་དེ་ཐ་སྙད་ཡིན་པ་གཞི་བཞག་གི་སྒོ་ནས་ཧར་ལན་བཏབ་འོང་འདྲི། དེ་ཡིན་ན་མཚོན་བྱ་ད་རེས་འདི་དཀར་ཟལ་ཟེར་གྱི་ཐ་སྙད་དེ་དང་ནི། དེ་འདྲ་དེ་གི་ནོག་ལྐོག་ཤལ་ཟེར་གྱི་ཐ་སྙད་དེ་གཉིས་ཀ་མཚོན་བྱ་མིན་ཟེར། དེ་ན་ཅི་ཡིན་ཟེར་ན་མཚོན་བྱའི་མཚན་གཞི་ཡིན་ཟེར་བ་ནི་རེད། མཚོན་བྱའི་མཚན་གཞི། མཚོན་བྱའི་མཚན་གཞི་ཅི་ཡིན་ནི་རེད་ཟེར་ནས་ན་ནི་དེ་གི་ད། མཚོན་བྱ་མིན་དང་ནི་དེ་གི་མཚོན་བྱའི་མཚན་གཞི་ཡིན་ཟེར་ཁྱེར་འོང་དུས་དེ། དོན་ལྡོག་གི་དབང་དུ་བྱས་ན་འགལ་བ་ཟིག་དེ་ཡིན་ནི་རེད། དོན་ལྡོག་གི་དབང་དུ་བྱས་ན་མཚོན་བྱའི་མཚན་གཞི་ཡིན་ཚར་དུས་མཚོན་བྱ་དགོས་རེད། བ་ལང་གི་མཚན་གཞི་ཡིན་དུས་དེ་བ་ལང་ཡིན་དགོས་པ་ནི་ན། བ་ལང་གི་དེ་གི་མཚན་གཞི་ཡིན་ཚར་དུས་བ་ལང་མིན་ནི་རྟ་ལ་སོགས་པ་ཡིན་པ་མི་སྲིད་གི། ཡིན་ན་དེའི་ཕྱིར་ན་དོན་ལྡོག་གི་དབང་དུ་བྱས་ན་འགལ་བ་ཟིག་རེད་ད་ནི། འོན་ཀྱང་དོན་ལྡོག་གི་དབང་དུ་བྱས་ནས་དེ་ལན་བཏབ་ན་རང་ལྡོག་གི་དབང་དུ་བྱས་ནས་ལན་བཏབ་ནི་རེད། རང་ལྡོག་གི་དབང་དུ་བྱས་ན་དེ་གི་ཐ་སྙད་ཟེར་གྱི་དེ་དེ་གི་ད་རེད། ད་གོང་ན་ཁ་སང་གི་ཉིན་གོང་ན་བཤད་ཀྱི་གནས་སྐབས་ན་བཤད་ཀྱི་དེ་གི་བ་ལང་ཟེར་གྱི་དེ་བ་ལང་གི་བརྡ་རེད། བ་ལང་གི་བརྡ་ཡིན་དུས་དེ་གི་བ་ལང་གི་བརྡ་དེ་དེ་གི་ད་རེས་མཚོན་བྱའི་མཚན་གཞི་ཡིན་ཟེར་ཡོད་ན། དེའི་ཕྱིར་ན་དེ་གི་དེ་མཚོན་བྱའི་མཚན་གཞི་རེད་གསུངས་རེད། མཚོན་བྱའི་མཚན་གཞི་དེ་དེ་རེད། མཚོན་བྱ་དེ་གང་རེད་ཟེར་ནས་ན་དེ་གི་ད་མཚོན་བྱ་དེ་ནི་དེ་གི་མཚན་གཞི་དེའི་ཐོག་ན་ཡོད་པའི་དེ་གི་ད་རེས་དེ་རྒྱུ་མཚན་ཅན་གྱི་སྒྲ་བཤད་ཞིག་གྲུབ་པའི་དེ་གི་རྒྱུ་མཚན་ཅན་གྱི་སྒྲ་བཤད་དེ་གི་བློ་ངོ་ན་ནི་མིང་གི་རྣམ་པ་ཟིག་ཏུ་ཤར་གྱི་བོ་དེ། དེ་ལ་དེ་གི་དེ་མཚན་ཉིད་མཚོན་བྱ་དེ་ནི་དེ་ཟེར་དགོས་ནི་རེད་གསུངས། མཚོན་བྱ་དེ་དེ་ཟེར་དགོས་འདྲི། དེས་ན་བ་ལང་གི་དཀར་ཟལ་ཟེར་གྱི་དེ་གི་དེ་ཐ་སྙད་བརྡ་དེ་ནི། དེ་དེ་གི་ད་རེས་དེ་ཆ་ག་སོ་སོར་དེ་གི་ལྡོག་པ་སོ་སོར་ཕྱེ་བཏང་དུས་དེ་དེ་གི་མཚན་གཞི་དང་མཚོན་བྱ་གཉིས་ཀ་ཁ་ཁ་རེད་ནི། དེས་ན་དེའི་ད་རེས་བརྡ་དེ་བ་ལང་ཟེར་གྱི་དེ་གི་དེ་མིང་དེ་ནི་དེ་གི་དེའི་བརྡ་རེད། དེ་དེ་ཡིན་ཟིག་གི་དེ་གི་དེ་ད་རེས་མཚོན་བྱ་གི་མཚན་གཞི་རེད། དེ་འཕྲོ་མཚོན་བྱ་ད་རེས་ཁ་སང་གི་ཉིན་ཡ་ཅི་ན་དེ་གི་གོང་ན་ཁ་སང་ཅི་མ་རེད། ད་རེས་གོང་ན་མ་ཡིན་ཏེ་ཟེར་གྱི་དེ་དེ་གི་མཚོན་བྱའི་མཚན་གཞི་མ་མཚོན་བྱའི་མཚན་ཉིད་མ་རེད་ཟེར་འདུག། དེ་དེ་གི་སྐྱོན་ཡོང་ནི་མ་རེད། དེ་དེ་རིགས་ཟེར་ད་ནི་རེད། དེ་དེ་ཡིན་ན་ཡང་དེ་གི་ལན་བརྒྱབ་ན་དེ་ལྟ་བུའི་སྒོ་ནས་དེ་གི་ལན་བརྒྱབ་བཞག་ན་ཡང་ནི་དེ་གི་དེ་ཆོག་འདྲི། ལན་འདི་དེ་ལྟ་བུའི་སྒོ་ནས་བཏབ་ནི་རེད། དེ་གི་དེ་ནི་དེ་ལྟ་བུའི་སྒོ་ནས་ལན་བཏབ་འདྲི། ད་འདིའི་ལན་འདེབས་ལུགས་དེ་ཁ་ཚང་བོ་དེ་དེ་གི་ཡོངས་སུ་རྫོགས་པ་བོ་དེ་ནི་དེ་གི་སྔན་ཆད་ཀྱི་ནི་ད་ཡ་དེའི་གོང་ན་ནི་དེ་གི་མཚན་ཉིད་ད་རེས་ཚུལ་གསུམ་དུ་བ་ཁོ་ནའི་ཕྱོགས་དབྱེར་མེད་ཀུན་གྱི་ཕྱོགས་གཞན་མེད། ཞེས་པའི་སྐབས་ན་དེ་གི་བཤད་པ་ལྟ་བུ་འདྲ་འདྲ་དང་ནི། དེ་དེ་ཞིག་གི་སྐབས་ན་ད་དེ་གི་ད་རིང་འདི་ཡལ་ག་ལ་ཡང་ནི་དེ་གི་ད་ཡལ་ག་གཞན་མེད་ན་ཡལ་ག་སྐྱོན་མེད་གི་ཐུག་མེད་གི་ལོག་འགྱོ་གི་ཟེར་གི། ད་ཡོད་ན་དེ་འདྲ་དེ་གི་ཡལ་ག་དེ་ཉིད་ཀྱིས་ཙན་དན་ངོ་བོ་དབྱེར་མེད་དུ་སྒྲུབ་པའི་ཕྱིར་ན་ཟེར་གི། དེ་ད་རེས་དེ་གི་འདི་ལན་དུ་ཆ་ག་ནི་རང་ཚིག་འགྲེལ་ཙམ་ཟིག་མ་ཡིན་པར་ཡག་ཞིབ་ཀྱི་བསམ་བློ་བཏང་ཁྱེར་འོང་ད་ནི་དེ་གི་དེ་གནད་དུ་ཤེས་ཡོད་ནས་བཟུང་སྟེ་འདི་ཞིག་གིས་རྟོགས་ན་མི་ཤེས་པ་ཚིག་གཅིག་ཀྱང་དེ་གི་ཡོད་ནི་མ་རེད། དེ་དེ་ཆ་ག་རང་དེ་གི་ཚིག་འགྲེལ་ཙམ་མ་གཏོགས་པ་ཡོང་མེད་ན་འདི་ཆ་ག་ཡང་ནི་དེ་གི་ད་སྔར་བཤད་པ་བཞིན་དུ་དབུ་མ་དང་ནི་དེ་གི་ཕར་ཕྱིན་ལྟ་བུ་དེ་ནི་དེ་མོ་གི་ཟབ་མོ་ཅང་མ་རེད། ད་ནི་དེ་གི་རྟོག་གེའི་རིགས་པ་ཕྲ་བ་རེད། ཡིན་ནི་རེད། དེ་གི་དེ་རྟོག་གེ་དེ་གི་དེ་གནག་སང་ཁུར་གི་ཟེར་ལུགས་དེ་དེ་གི་གོ་བོ་དེ་ད་ནི་ཟེར་ལུགས་ཟེར་ན་རང་དེ་ཅིག་དེ་མོ་ཁ་གི་ཟེར་སྟོན་དགོས་འདྲི་ཟིག་དཔེར་ན། མིག་མང་རིས་དང་ནི་ཤོ་ལ་སོགས་པའི་ཤོ་བརྒྱབ་དུས་དེ་ཡིན་ན་ད་འདི་མཐོ་བ་ཡོད་ཡིན་འདི་དམའ་བ་ཡོད་ཡིན་ཟེར་བ་འདྲ། ད་དོན་མཐོ་སྐྱིད་དང་དམའ་སྐྱིད་ཀྱི་རྒྱུ་མཚན་ཟིག་རྩ་བ་ནས་ཡོད་ནི་མ་རེད། རང་ཁེར་གཅིག་གི་སྒྲོ་བཏགས་འདི་མཐོ་བ་ཡོད་འདི་དམའ་བ་ཡོད་ཟེར་འདྲ། དེ་མོ་ཟིག་མ་ཡིན་པར་ནི་སྤྱིར་ན་འཇིག་རྟེན་གྱི་ཐ་སྙད་ཀྱི་རྣམ་གཞག་ཏུ་དོན་དངོས་པོའི་ཐོག་ནས་ཀྱང་དེ་ལྟ་བུ་ཟིག་ཏུ་དེ་ཡིན་དགོས་འདྲ། དེ་ཡིན་རྒྱུ་བོ་དེ་ཡང་དག་པར་དེ་དེ་ཤེས་ཡོད་ཟིག་གི་ནི་དེ་འདི་ཆ་ག་ལ་ནི་དེ་འགྲེལ་ཡིག་ནང་མ་བརྫིས་བཞག་ན་ཡང་ནི་དེ་བསམ་བློ་ཟིག་བཏང་ནི་ཡིན་ན། དེ་ཕ་རོལ་པོའི་རྩོད་རྒྱུ་བོ་དེ་དེའི་ཐོག་གི་རྩ་གནད་ཟིག་གི་ཡིན་རྒྱུ་དེ་གོ་དུས་དེ་དེ་ལན་ཟིག་ཏུ་དེ་གི་རྒྱག་ཐུབ་དགོས་ན་དེ་གི་རྒྱག་ནུས་ཀྱི་ཟིག་གི་ལོག་ནི་རེད། དེ་དེ་དེ་མོ་ཟིག་རེད། དེ་དེ་མཚོན་བྱ་འགལ་སྟངས་ཟེར་རྒྱུ་བོ་དེ་དེ་ལྟ་བུ་རེད། མཚོན་བྱ་འགལ་བ་ལ་དེ་གི་སྐྱོན་དེ་ལྟ་བུའི་སྒོ་ནས་འོ་ད་རེས་འདི་དེ་རེས་ཧ་ར་དེ་གི་ལན་བཏབ་འདྲ། དེ་འཕྲོ་ཡང་རང་འགྲེལ་གྱི་ནང་ན་དེ་གི་མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱ་ཡིན་ནམ་མིན་ཟེར་རྒྱུ་དེ་ལ་དཔེ་ཟིག་བཞག་དཔེར་ན་བསྒྲུབ་བྱ་མ་ཡིན་པའི་དེ་གི་བསྒྲུབ་བྱ་མ་ཡིན་པ་དེ་བསྒྲུབ་བྱ་ཡིན་ནམ་མིན་ཟེར་དེ་མོ་ཡིས་དེ་གི་དཔེ་བཞག་གིན། དེ་ཅན་པོ་དེའི་མཚོན་བྱ་མ་ཡིན་པ་དེ་གང་གོ་དགོས་འདྲ་ཟེར་ན། དེའི་མཚོན་བྱ་མ་ཡིན་པ་ཟེར་རྒྱུ་དེ་དེ་དཀར་ཟལ་དང་ནི་ནག་གི་ར་གོ་རྒྱུ་མ་རེད། དེའི་མཚོན་བྱ་མ་ཡིན་པ་ཟེར་རྒྱུ་དེ་ཁ་ནང་གི་མཚོན་བྱ་མ་ཡིན་པ་ཟེར་རྒྱུ་དེ་གི་དེ་ཐ་སྙད་ཚིག་ཁ་ནང་གི་ཀྱག་ཀྱི་དེ་ཟེར་ནི་རེད། དེའི་མཚོན་བྱ་མ་ཡིན་པ་དེ་མཚོན་བྱ་རེད་དམ་མ་རེད་ཟེར་རྩོད་པ་རྒྱག་འོང་འདྲ། གལ་ཏེ་མཚོན་བྱ་མ་ཡིན་པ་མཚོན་བྱ་རེད་ཟེར་ནི་ཡིན་ན། མཚོན་བྱ་མ་ཡིན་པ་མཚོན་བྱ་ཡིན་ན་བསྒྲུབ་བྱ་མ་ཡིན་པ་ཡང་བསྒྲུབ་བྱ་ཡིན་པར་ཐལ་བའི་སྐྱོན་དུ་བརྗོད་འདྲ། མཚོན་བྱ་མ་ཡིན་པ་མཚོན་བྱ་མ་རེད་ཟེར་ན། འོ་ན་མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་ན། འོ་ན་མཚོན་བྱ་མ་ཡིན་པ་ཞེས་པའི་ཐ་སྙད་དེ་ཆོས་ཅན། ཁྱོད་རྒྱུ་མཚན་ཅན་གྱི་སྒྲ་བྱས་མ་ཡིན་པར་ཐལ། ཁྱོད་མཚོན་བྱ་མ་ཡིན་པའི་ཕྱིར་ཟེར། དེ་རྟགས་ཁས་བླངས་རེད། རྟགས་ཁས་བླངས་ཚིག་གི་ད་འདོད་ཟེར་གྱི་འགྱོ་འདི་དེ་ལྟར་འདོད་ཟེར་ཞོག་ད་ནི་འོ་ན། དེ་མཚོན་བྱ་མ་ཡིན་པ་ཞེས་པའི་ཐ་སྙད་དེ་ཆོས་ཅན་ཟེར་འདྲ། དེ་ཁྱོད་དེ་འདྲ་དེ་ལྟར་རྒྱུ་མཚན་གཞན་ལ་མ་བརྟེན་ན་ནི། དེ་དེ་ཁྱོད་དེ་འདྲ་དེ་ཐ་སྙད་འདི་ལྟ་བུ་ལ་ནི་དེ་འཇུག་ལ་འདི་ལྟ་བུ་ལ་མི་འཇུག་ཞེས་པའི་དེ་རྣམ་དབྱེ་མི་འཐད་པར་ཐལ། ཁྱོད་རྒྱུ་མཚན་མེད་པའི་མིང་ཟིག་ཡིན་པའི་ཕྱིར་ཟེར་ན་ནི་དེ་ལྟར་ད་འདོད་མི་ནུས་གི་ན། དེའི་ཐ་ཚོད་ན་མཚོན་བྱ་མ་ཡིན་པ་ཟེར་གྱི་དེ་དེ་གང་རུང་རུང་ལ་དེ་གི་མྱིང་བཏགས་འདུག་ཆོག་ཅི་ཟིག་ཡིན་ན། འོ་ན་མཚོན་བྱ་མ་ཡིན་པ་དེ་མཚོན་བྱ་ཡིན་པའི་མྱིང་གིས་ལོག་འགྱོ། ཀ་བའི་མྱིང་གིས་ལོག་འགྱོ། བུམ་པའི་མྱིང་གིས་ལོག་འགྱོ་བ་ད་ནི་དེ་མ་རེད། ཡིན་ན་དེའི་ཐ་ཚོད་ན་མཚོན་བྱ་མ་ཡིན་པ་ཟེར་གྱི་དེ་མཚོན་བྱའི་མཚན་ཉིད་དང་མི་ལྡན་པའི་ཆོས་ཟིག་གི་མྱིང་རེད་མ་གཏོགས་པ་གཞན་གི་མྱིང་མ་རེད། དེ་ལྟ་བུ་དེ་ཉན་ནི་མ་རེད་མོད། དེ་དེའི་སྐྱོན་གི་ལོག་འདི་དེ་རང་འགྲེལ་གི་ནང་ན་གཉིས་བཀོད་སྐྱོན་འདྲ། སྔ་ཕྱི་གཉིས་ཀ་རང་འགྲེལ་འདྲ་ཚིག་འགྲེལ་རྒྱབ་ནི་ཡིན་ན། དོན་གྱི་ཐོག་ནས་ཡང་ན་གཅིག་པ་རེད། དེ་དེ་འདི་དེ་འདི་མཚོན་བྱ་མ་ཡིན་པ་མཚོན་བྱ་འགལ་སྟངས་ཟེར་གྱི་དེ་དེ་ལྟ་བུ་ཟིག་རེད། དེ་མཚོན་བྱ་འགལ་སྟངས་གསུངས་རེད། དེ་མཚོན་བྱ་འགལ་སྟངས། དེ་འཕྲོ་དེ་མཚོན་བྱ་འགལ་སྟངས་ཐ་སྙད་ཁེགས་གསུངས་རེད། ཐ་སྙད་ཁེགས་པའི་དེ་མཚོན་བྱ་འགལ་སྟངས་ཐ་སྙད། ཐ་སྙད་ཁེགས་ཟེར་གྱི་དེ་དེ་ད་ཅི་ལྟ་བུ་ཟིག་རེད་ཟེར་ནས་ན་ནི་ཡང་འདི་ཡང་དེ་རང་ལྡོག་མ་ཡིན་གཞན་ལྡོག་མ་ཡིན་པ་ལ་དེ་རྩོད་པ་རེད། དེས་ན་ཡང་འདིའི་རྩོད་པ་དེ་གང་གི་ཐོག་གི་ཤེས་ཡོང་ནི་རེད་ཟེར་ནས་ན་གོང་དུ་ནི། ད་རེས་དེ་འདི་དཀར་ཟལ་དང་། དེ་འཕྲོ་དེ་ནག་ལྐོག་ཤལ་གཉིས་ཀ་ཆོས་ཅན་ཟེར་རེད། དེ་ཁྱོད་དེ་འཕྲོ་དེ་ད་རེས་འདི་ཁྱོད་གཉིས་ཀ་ནི་མཚོན་བྱ་མ་ཡིན་ཏེ། ཁྱོད་གཉིས་ཀ་དེ་ད་རེས་འདི་རྒྱུ་མཚན་ཅན་གྱི་སྒྲ་བྱས་གྲུབ་པ་མ་ཡིན་པའི་ཕྱིར་ཟེར་ཁྱེར་འོང་ད་ནི་དེ་དེ་ལྟར་བཤད་ད་འདི་རྒྱུ་མཚན་ཅན་གྱི་སྒྲ་བྱས་གྲུབ་པ་ཁྱོད་གཉིས་ཀ་མཚོན་བྱ་མ་ཡིན་ཟེར་ད་འདི། ད་ཁྱོད་གཉིས་ཀ་མཚོན་བྱ་མ་ཡིན་ཟེར་ཞོག་ད་ནི་དེ་ཟེར་ཀྱང་དེ་ད་དེ་ད་རེས་གོང་དུ་ཟེར་ཡོད་ན་དེའི་ཐོག་གི་རྩོད་པ་རྒྱག་འོང་། དེའི་ཐོག་གི་རྩོད་པ་རྒྱག་འོང་དུས་འདིའི་རྩོད་པ་དེ་ཡང་ཆི་རིགས་དུ་རྒྱག་འོང་ནི་རེད་ཟེར་ནས་ཡིན་ན། འདིའི་རྩོད་པ་དེ་ཡང་དོན་ལྡོག་གི་ཐོག་ནས་རྒྱག་འོང་ནི་རེད། དོན་ལྡོག་གི་ཐོག་ནས་ཡིན་ན་དེ་གི་ད་རེས་འདི་ད་རེས་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་ལ་ནི་དེ་གི་མཚོན་བྱ་ཡོད་ཟེར་དགོས་འདུག་དེ་གི་དེ་མཚོན་བྱ་ཡིན་ཟེར་དགོས་འདུག་ཡིན་ཟེར་དགོས་རྒྱུ་པོ་ཆི་བ་རོགས་ཟེར་ན་ནི་དེ་དེ་མྱིང་ཟིག་ཡོད་ཟེར་དགོས་བ། དེའི་མྱིང་མཚན་ཉིད་ཟེར་ནི་མིན། དེའི་མཚན་ཉིད་ཟེར་གྱི་དེ་དེའི་མྱིང་རེད། དེའི་དོན་དུ་གང་རེད་ཟེར་ན་དོན་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་རེད། དེ་ཡིན་ཟིག་གི་དེ་མཚན་ཉིད་དེ་ནི་དེ་མྱིང་ཟིག་ཡོད་དགོས་འདྲ་མ་གཏོགས་པ་དེ་མྱིང་ཟིག་མེད་ན་དེ་སུ་གཅིག་གིས་དེ་འདྲ་དེ་ཞེ་ལ་ཡང་མི་ཤར་ཁ་ཡང་མི་བརྗོད་པར་ཐལ་རེ་སྐྱོན་སྐྱོན་རེད། དེ་མྱིང་ཟིག་དེ་ཡོད་དགོས་འདྲ། ད་གལ་ཏེ་མྱིང་ཟིག་ཡོད་ནི་རེད། དེ་གི་དེ་མྱིང་ཟིག་ཡོད་འདྲ་ཟེར་ན་དེའི་གནས་སྐབས་ན་མྱིང་དེ་ནི་རློམ་ཚོད་ཀྱི་སྒོ་ནས་མྱིང་དེ་དང་དོན་དེ་གཉིས་གཅིག་ཏུ་དེ་གི་སོང་བར་དགོས་འདྲ། གཅིག་ཏུ་སོང་བར་དགོས་ཀྱི་དེ་བ་ལང་ཟིག་རྒྱུ་ད་འདི་དཀར་ཟལ་དང་ནི་དེ་གི་ནག་ལྐོག་ཤལ་དང་ལྡན་པ་ཆ་ག་གཅིག་ཏུ་གོ་འགྱོ་ཡོད་ན་དེ་རིགས་གཅིག་ཏུ་གོ་འགྱོ་དགོས་འདྲ། དེ་ཡིན་ན། གཅིག་ཏུ་གོ་འགྱུར་དགོས་ནི་ན། གལ་ཏེ་གཅིག་ཏུ་མ་གོ་ན་དེ་གི་དེའི་མིང་གི་ལོག་ཁ་ཉན་ནི་མ་རེད། གལ་ཏེ་མིང་གི་མ་ལོག་ན་དྲག་གི། དེ་གཅིག་མ་རེད། དེ་མིང་བོ་ནི་མ་རེད་ཟེར་བཞག་ད་དེ་ཤེས་བརྗོད་ཀྱི་ཡུལ་ལས་འདས་འགྱོ་ནི་རེད། དེ་སོགས་གཅིག་གི་དེ་གི་མི་བརྗོད་པར་ཐལ་རེ་སྐྱོན་ཡོང་དེ། གལ་ཏེ་དེ་འདྲ་དེ་གི་མིང་དེ་རེད། དེ་འདྲ་དེ་གི་དེ་མིང་ཡིན་ནི་རེད། དེ་གི་མཚན་ཉིད་དེ་ཅི་དེ་ད་ནི་ད་རེས་ནག་ལྐོག་ཤལ་གཉིས་ཀ་ནི་དེ་གི་དེ་ནག་ལྐོག་ཤལ་ལ་མིང་ཡོད་ནི་རེད། ཡོད་འདྲེ་དེ་ནའང་མིང་དང་ནི་དེ་གི་མིང་དང་ནི་དེ་གི་དོན་གཉིས་ཀ་གཅིག་ཏུ་འཁྲུལ་བོ་ནི་རེད་ཟེར་ནས་ན། དེ་མིང་དང་དོན་གཉིས་གཅིག་ཏུ་འཁྲུལ་བོ་དེ་དེ་གི་དེ་གཅིག་ཏུ་ནི་དེ་གི་ད་འཇོག་དགོས་ནི་ཡིན་ཟིག་གི། མཚན་ཉིད་ཟེར་གྱི་དེ་མཚན་ཉིད་ཀྱི་མཚན་ཉིད་ཟེར་གྱི་མིང་དེ་དང་ནི་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་ཟེར་གྱི་དེ་གཉིས་གཅིག་ཡིན་དགོས་འདྲེ། དེ་གཅིག་ཡིན་དགོས་ནི་ཡིན་ན། ད་འོ་ན་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་ཆོས་ཅན། ཁྱོད་དེ་འདྲ་དེ་གི་ད་རེས་དེ་མཚན་ཉིད་ཀྱི་མཚན་ཉིད་ཞེས་པ་དེ་དང་གཅིག་ཡིན་པར་ཐལ། ཟེར་ན་ད་འདོད་ཟེར་དགོས་པ། དོན་ལྡོག་གི་ཐོག་ནས་འདོད་ཟེར་དགོས། འོ་ན་དེ་འདྲ་དེ་གི་ད་དངོས་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་དེ་ཆོས་ཅན། ཁྱོད་མཚོན་བྱ་ཡིན་པར་ཐལ། ཁྱོད་དེ་འདྲ་དེ་གི་དེའི་མིང་དེ་དང་གཉིས་ཀ་གཅིག་ཡིན་པའི་ཕྱིར་ཟེར་ནས། ད་དེ་ཡང་འདོད་ཟེར་དོན་གོ་བ། དོན་ལྡོག་གི་དབང་དུ་བྱས་ན་དེ་ཡང་འདོད་ཟེར་དོན། དེ་ཡང་འདོད་ཟེར་ནས་ན་ཁྱོད་ད་རེས་གོང་དུ་ནི་དེ་གི་ད་རེས་འདི་ན་ད་རེས་འདི་ལྐོག་ཤལ་དང་ནི་ནག་ལྐོག་ཤལ་དང་ནི་དེ་གི་དཀར་ཟལ་གཉིས་ཀ་ཆོས་ཅན། མཚོན་བྱ་མ་ཡིན་ཏེ་ཟེར་རྒྱུ་གོང་དུ་ཟེར་བ་དེ་དེ་ཚོ་གི་དེ་གི་དེའི་ཐ་ཚོད་དེ་དང་མི་ཉན་གི་ཟེར། དེའི་རྩོད་པ་དེ་དེ་ལྟ་བུའི་སྒོ་ནས་ཡིན་ནི་རེད། ད་རྩོད་པ་ཡེད་རྒྱུ་པོ་དེ་དེའི་རྒྱུ་མཚན་དེ་ལ་བརྟེན་ནས་ཡིན་རེད། དེ་གི་ད། རྩོད་པ་བྱེད་པའི་ཚུལ་དུ་དེ་རིགས་རེད། ད་རེས་འདི་ན་དོན་ལྡོག་དང་ནི་རང་ལྡོག་གི་སྒོ་ནས་བྱས་ཀྱང་འདི་ཡང་། ཐམ་འདྲ་ཟིག་བལྟས་ན་ཡ་དེའི་གོང་ན་མ་རེད་ཟིག་འདུག་ཅི་ལྟར་རང་ལྡོག་གི་དབང་དུ་བྱས་ཁྱེར་འོང་ད་ནི་དེ་མཚོན་བྱ་དང་ནི་དེ་གི་འདི། ད་རེས་འདི། འདི་མ་རེད་ཟེར་འདི། ད་འདི་ལ་ཡང་ཐམ་འདེབས་འདི་བའི་དེ་གི་ལན་ཟིག་བཏབ་ན་ལན་འདི་འདེབས་ཆོག་འདི། ལན་ཆི་རིགས་བཏབ་ན་ཆོག་ཟེར་ན་ལན་འདེབས་དུས་དེ། ད་རེས་གོང་དུ་ནི་དེ་གི་ནག་ལྐོག་ཤལ་དེ་ནི་མཚོན་བྱ་མ་རེད་ཟེར་གྱི་དེ། དོན་ལྡོག་གི་ནག་ལྐོག་ཤལ་དེ་ནི་ཨོ་རེད། ད་འདི་ད་དེ་རིགས་ལན་འདེབས་དོན་ནི་མ་གཏོགས་པ་གཞན་གྱི་ལན་འདེབས་ལུགས་ཅང་ཡོད་ནི་མ་རེད། ལན་དེ་རིགས་འདེབས་ཀྱི་རེད། ཨོ་ད་དེ་ཡིན་ཟིག་གི་དེ་གི་འདི་ཆི་རིགས་ཟེར་འདི་ན་ཐམ་གོང་དུ་དེ་གི་ད་རེས་འདི་ལན་འདེབས་པའི་གནས་སྐབས་ན། གོང་དུ་ནི་དེ་གི་འདི་མཚོན་བྱ་དེ་ནི་འདི། ཨོ་འདི་ནག་ལྐོག་ཤལ་དེ་ནི་དེ་གི་མཚོན་བྱ་མ་ཡིན་ཏེ་ཟེར་གྱི་དེ། ནག་ལྐོག་ཤལ་གྱི་དོན་ལྡོག་དེ་ནི་དེ་གི་དེ། ད་རང་ལྡོག་གི་དབང་དུ་བྱས་ནས་ནག་ལྐོག་ཤལ་དེ་ནི་དེ་གི་མཚོན་བྱ་མ་རེད་ཟེར་ནི་རེད་ཟེར། རང་ལྡོག་གི་དབང་དུ་བྱས་ནས་མ་རེད་ཟེར་ནི་རེད།